བཞུགས་སྒར་རྡ་རམ་ས་ལས་གཙོས་འཛམ་གླིང་ས་ཕྱོགས་གང་སར་བོད་མི་ཚོས་བོད་མིའི་གསུམ་བཅུའི་སྒེར་ལངས་ཐེངས་64པ་སྲུང་བརྩི་ཞུས་ཤིང་། བལ་ཡུལ་ནང་བོད་མི་གནས་ཡུལ་དང་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བལ་པོའི་ཉེན་རྟོག་པ་འགྲེམས་འཇོག་བྱས་ཏེ་དམ་དྲག་བྱས་འདུག། ཨི་ཊ་ལིའི་རྒྱལ་ས་རོམ་དུ་ཡོ་རོབ་ཁུལ་གྱི་བོད་མི་ཕོན་ཆེ་འདུ་འཛོམས་ཀྱིས་ཡོ་རོབ་བོད་དང་མཉམ་དུ་ཡོད་ཅེས་པའི་གཞི་རྒྱ་ཆེ་བའི་ལས་འགུལ་གནང་ཞིང་། ཨི་ཊ་ལི་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་འདུག། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྔམ་སྟོན་ལས་འགུལ་སྤེལ་བའི་སྐབས། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་ཆེད་འཛུགས་ལས་དོན་ཚོགས་ཆུང་གི་གཙོ་འཛིན་མའིག་གྷེ་ལ་གྷར་ཕེབས་བཞུགས་གནང་སྟེ། 1959ལོར་བོད་མིའི་སྒེར་ལངས་བྱུང་བའི་སྐབས་ཀྱི་སྡུག་སྦྱོང་གཏོང་མཁན་དབང་འཛིན་པ་ད་ལྟ་གནས་མུས་ཡིན་པས། མུ་མཐུད་གདོང་ལེན་བྱ་དགོས་གལ་ཆེ་ཡིན་པ་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་དང་པོའི་ཚེས་19དང་། ཕྱི་ལོ་2023ཕྱི་ཟླ་3པའི་ཚེས་11གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བཙན་བྱོལ་གཞུང་མང་གཉིས་ཀྱིས་བོད་མིའི་རང་དབང་སྒེར་ལངས་ཐེངས་64པ་སྲུང་བརྩི་གནང་བ་དང་། བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་གྱི་མཛད་སྒོའི་ཐོག་ཡུ་རོབ་དང་མེག་སི་ཀོ་བཅས་ནས་གྲོས་ཚོགས་འཐུས་མི་མང་དག་ཅིག་ཆེད་བཅར་ཞུས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་རིང་སྤྱི་ཟླ་3པའི་ཚེས་10ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཡུ་རོབ་གྲོས་ཚོགས་འཐུས་མི་བཞི་ལས་གྲུབ་པའི་སྐུ་ཚབ་དང་། ཨ་ནི་མེག་སི་ཀོ་གྲོས་ཚོགས་འཐུས་མི་དགུ་ལས་གྲུབ་པའི་སྐུ་ཚབ་རྣམ་པ་ལྷན་ཞུགས་ཀྱི་ཐོག་ལ་ཡ། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64པ་དེ་སྲུང་བརྩི་ཞུས་གནང་སོང་། བོད་རང་སྐྱོང་ལྗོངས་ཟེར་བའི་སྤྱི་ཡོངས་འགོ་ཁྲིད་ལས་བྱེད་པའི་ཁྲོད། རྒྱ་ནག་ནས་ཐད་ཀར་མངགས་བཙོང་བྱས་པའི་བོད་སྐྱོར་ལས་བྱེད་ཟེར་བའི་གྲངས་འབོར་10%ཙམ་ཟིན་ཡོད་པ་དེས། རྒྱ་གཞུང་གིས་བོད་མི་ཚོར་རང་སྐྱོང་གི་དབང་ཚད་ག་ཚོད་སྤྲོད་ཀྱི་ཡོད་མེད་ལམ་ཙམ་རྟོགས་ཐུབ་ལ། དེ་མཚུངས་སུ། སྔ་ལོ་གཅིག་པུར་བོད་རང་སྐྱོང་ལྗོངས་ཟེར་བའི་ནང་བོད་རིགས་ལས་བྱེད་139ཙམ་ལ་སྒྲིག་འགལ་དང་ལྐོག་ཟ་རུལ་སུངས་ཀྱི་ཉེས་མིང་བཏགས་ཏེ་ཞིབ་བཤེར་དང་གནས་དབྱུང་བཏང་སྐོར་ཕྱིར་བསྒྲགས་བྱས་འདུག་པ་དེ་དག་བོད་མི་འཇོན་རྩལ་ཅན་འབུར་འཇོམས་ཀྱི་ལམ་སྲོལ་རྒྱུན་འབྱམས་སུ་ཡོད་པའི་ངན་ཇུས་ཡིན་མིན་ལ་བློ་དོགས་བྱེད་མཁན་ཡང་འདུག་ལ། རང་སྐྱོང་ལྗོངས་མི་དམངས་ཞིབ་དཔྱོད་ཁང་ཟེར་བའི་འདས་ལོའི་ལས་བསྡོམས་སུ་བཀོད་པ་ལྟར་ན། ཁྲིམས་བཤེར་དུས་བཀག་ལ་ལྟོས་མེད་ཀྱི་སྒོ་ནས་གྱོད་གཞི་ཁག་ཅིག་དུས་ཚོད་ཕྱིར་བཤིག་གིས་1990ནས་རྩད་ཞིབ་བྱས་འདུག། ལྷག་དོན་རྒྱལ་བའི་ཡང་སྲིད་ཕེབས་ཕྱོགས་ཐད་རྒྱ་གཞུང་གིས་དུས་ད་ལྟ་ནས་གྲ་སྒྲིག་བྱེད་མུས་དང་། དེ་འབྲེལ་བརྒྱུད་ལམ་བེད་སྤྱད་དེ་འཛམ་གླིང་ཐོག་གོང་ས་མཆོག་གི་སྐུ་ཡི་ཡང་སྲིད་རྒྱ་ནག་ནས་ངོས་འཛིན་བྱེད་དགོས་པ་སོགས་དགོས་མཁོའི་དབང་གིས་ཆབ་སྲིད་ཀྱི་གཞན་དབང་ཞིག་ལས་ཁུངས་ལུང་གང་ཡང་མེད་པའི་སྨྱོ་གཏམ་འདྲ་དང་འདྲ་མིན་རེད། བོད་ཀྱི་སྲོལ་རྒྱུན་བླ་མའི་ཡང་སྲིད་ཕེབས་ཕྱོགས་ནས་བླ་མ་རང་ཉིད་གང་དེར་ཡོད་པ་ལས་གཞན་སུ་ཞིག་གིས་བཙན་ཤེད་བྱ་ཡུལ་མེད། ལྷག་པར་དུ་གོང་ས་མཆོག་གི་སྐུ་ཡི་ཡང་སྲིད་ཐད་མགོན་པོ་གང་ཉིད་ནས་སྔ་རྗེས་བཀའ་སློབ་གསལ་པོ་ཕེབས་ཡོད་པའི་ནང་དོན་ལ་བོད་ཕྱི་ནང་གཉིས་དང་རྒྱལ་སྤྱིའི་ཆེད་ནས་དེ་ལྟར་བརྩི་འཇོག་ཞུ་ངེས་ཆགས་ཡོད། ད་རེས་ནི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64པའི་གཞུང་འབྲེལ་མཛད་སྒོ་ཐོག་ལ་ཡ། བོད་མི་ཚོ་ལ་རྒྱབ་སྐྱོར་མཚོན་ཆེད་དུ་བཅར་བའི་ནི་ཡུ་རོབ་གྲོས་ཚོགས་འཐུས་མི་ཁག་རེད། མེག་སི་ཀོ་གྲོས་ཚོགས་འཐུས་མི་རྣམ་པས་ནི་བོད་མི་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་པ་གསུངས་པ་དང་སྦྲགས། ནི་རྒྱ་ནག་གཞུང་གིས་བོད་ནང་ལ་ཡ་ལག་བསྟར་བྱེད་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ཡ་སྐྱོན་བརྗོད་བྱས་གནང་སོང་། A day that will forever mark the great sacrifice, inspiring courage. བོད་མི་ཚོར་མཚོན་ན་དེ་རིང་གི་ཉིན་མོ་ནི་བློས་གཏོང་ཆེན་པོ་བྱས་པའི་དུས་ཚོད་ཞིག་ཀྱང་ཡིན་པ་མ་ཟད། བློ་སྟོབས་སྐྱེད་གཞིར་འགྱུར་བའི་དུས་ཚོད་ཞིག་ཀྱང་ཡིན་ཞེས་དང་། ཐེངས་འདིར་རྡ་རམ་ས་ལར་ཡོང་སྟེ་བོད་མིར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་བྱེད་རྒྱུ་བྱུང་བ་ཧ་ཅང་གི་སྤོབས་པ་དང་ང་རང་གི་གཟི་བརྗིད་ཡིན། བོད་མི་ཡི་འཚེ་མེད་ཞི་བའི་འཐབ་རྩོད་དང་དམངས་གཙོའི་ལམ་སྲོལ་དེ་ཉིད་ནི་གོ་ལ་ཁྱོན་ཡོངས་ནས་དོ་སྣང་དང་མིག་དཔེ་བྱེད་ཡུལ་ཞིག་ཏུ་གྱུར་ཡོད་ཅེས་གསུངས་གནང་སོང་། Even 60 years after the uprising, Tibetans are unfortunately still suffering under the Chinese government. བོད་མི་ཚོས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱས་ཏེ་ད་ཆ་ལོ་ངོ་64འཁོར་གྱི་ཡོད་ཀྱང་། ད་དུང་བོད་མི་རྣམས་མུ་མཐུད་ནས་རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་དཀའ་སྡུག་མྱོང་བཞིན་ཡོད་ཅེས་དང་། རྒྱ་ནག་གཞུང་གིས་བོད་ནང་བཅའ་སྡོད་སློབ་གྲྭ་མང་དུ་བཏང་བཞིན་པ་དེ་ཡི་དམིགས་ཡུལ་གཙོ་བོ་ནི་བོད་མིའི་མི་རབས་གསར་པ་ཚོར་རང་གི་སྐད་ཡིག་དང་རིག་གཞུང་གི་དྲི་མ་མེད་པ་བཟོ་རྒྱུ་དེ་ཡིན་པས། རྒྱ་ནག་གཞུང་གིས་མི་རིགས་རྩ་མེད་བཟོ་རྒྱུ་ཡི་སྲིད་བྱུས་རྣམས་མཚམས་འཇོག་བྱེད་དགོས་ཅེས་གསུངས་གནང་སོང་། དེ་དང་ཕྱོགས་མཚུངས་ད་རེས་གཞུང་འབྲེལ་གྱི་མཛད་སྒོ་གྲུབ་པའི་རྗེས་ལ་ཡ་བཞུགས་སྒར་རྡ་རམ་ས་ལའི་གཡས་གཡོན་གྱི་སེར་སྐྱ་ཕོ་མོ་ འབོར་ཆེན་འདུ་འཛོམས་ཀྱིས་ཨ་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་ནས་རྡ་རམ་ས་ལ་ཉེ་འདབས་སུ་ཆགས་པའི་ཀ་ཅ་རི་བར་ལ་ཡ་ཨ་ནི་བོད་ལ་རང་དབང་དགོས་ཞེས་པའི་གོམ་བགྲོད་ཀྱི་ལམ་ནས་ཨ་ནི་ལས་འགུལ་སྤེལ་གནང་སོང་། གཤམ་ལ་ཡ་ལས་འགུལ་བ་ཁག་ཅིག་ལ་ཡ་བཅར་འདྲི་ཞུ་རྒྱུ་ཡིན། བོད་ནང་གི་བོད་མི་ཚོ་ལ་ཡ་རྩ་བ་ཉིད་ནས་སེམས་ཤུགས་མ་ཆག་པ་བྱས་ཤུགས་བསྒྲིམས་ཏེ་བསྡད་པ་ཡིན་ན། ང་ཚོ་ཉི་མ་གཅིག་ལ་ཡ་སྐྱིད་པའི་ཉི་མ་ཤར་གྱི་ཡོད་པ་དེ་གོང་ས་མཆོག་གིས་དུས་རྒྱུན་དུ་གསུང་གི་ཡོད་རེད་ལ། ང་ཚོ་འདི་བཙན་བྱོལ་ནང་ལ་ཡིན་ངེས་རྣམ་པ་ཚོས་ད་ག་རང་དེ་གི་ཐོག་ལ་ཡ་ཨ་ནི་སེམས་ཤུགས་རྒྱག་གི་ཡོད་རེད། ཨ་ནི་ང་ཚོ་འདི་ལ་ཡ་སྲིད་ཇུས་འདྲ་མི་འདྲ་བེད་སྤྱོད་བཏང་དགོས་རེད། ཡིན་ན་ཡང་ང་ཚོ་བག་ཚབ་གཅིག་ལ་ཚང་མ་ལ་བོད་མི་ཚང་མ་བདེན་མཐའ་གསལ་ཡ་དང་། བོད་མི་ཚང་མ་སྐྱིད་པོ་ཡོང་ཡ། ཆོས་དང་རིག་གཞུང་གང་ག་ཉམས་གསོ་བྱེད་ཐུབ་ཡ་འདུག་བྱས་ནས་ང་ཚོ་གི་གང་ག་ལོ་ལོ་གི་རྡོག་རྩ་གཅིག་སྒྲིལ་བྱས་ནས་བསྡད་ཡོད་རེད། རྣམ་པ་ཚོ་དེའི་ནང་ཡང་སེམས་ཤུགས་མ་ཆག་པར་གནང་རོགས་གནང་ཞུ་ཡིན། རྒྱ་ནག་གཞུང་ལ་ད་ལན་བོད་ལ་ཡོད་བོད་མི་ཚོ་ལ་ག་རེ་མོ་ག་ཚོད་བྱས་ནས་རྩ་མེད་བཏང་ཐུབ་མ་རེད། ང་འདྲ་བོ་བྱས་ན་བོད་ལ་ས་མཚམས་བོད་མི་ཚོ་སྐྱབས་བཅོལ་ཡོང་དུས་59ལོ་ལ་དེ་བ་སླེབས་བཞག་རྒྱུ་གི། ད་ལྟ་ཡིན་ནའི་ང་ཚོ་རྒྱ་མི་ལ་ཁ་གཏད་བཙལ་གི་མེད། ང་ཚོ་ལ་བདེན་པ་དེ་རང་དབང་ཅིག་དགོས་འདུག་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་དབུ་མའི་ལམ་འདི་དང་རང་བཙན་ཡིན་ནའི་རྩོད་དགོས་ནའི་ཚང་མ་ལ་བདེ་བ་དགོས་ངེས་རྐྱང་གསུངས་ཙང་བདེན་པའི་འཐབ་རྩོད་བྱེད་ཀྱི་ཡོད་མ་གཏོགས་རང་བཙན་གཙང་མ་དབུ་མ་ལ་འདི་ང་ཚོ་འཐེན་འཁྱེར་འགྲོ་ཡ་དེ་ལ་ང་དགའ་གི་མི་འདུག། We wish, like, freedom for all Tibetan people. དེ་རིང་གི་ལས་འགུལ་དེ་ནང་ལ་ཡ་བོད་མི་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་མཚོན་ཆེད་དུ་མཉམ་ཞུགས་བྱས་པ་ཡིན། ཨ་ནི་ང་ཚོའི་རེ་བ་ལ་ཡ་བོད་ནང་གི་བོད་མི་ཚོ་ལ་ཡ་རང་དབང་མགྱོགས་མྱུར་ཐོབ་པའི་རེ་བ་བྱེད་ཀྱི་ཡོད། གཞན་ཡང་ད་རེས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64པ་དང་སྟབས་བསྟུན་ནས་ཨ་ནི་མེག་སི་ཀོ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་གི་ངོས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་བའི་དེའི་ནང་ལ་ཡ་ཨ་ནི་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཡ་བོད་མི་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ན་ལས་གཞན་ཚོགས་སྒེར་དང་སྲིད་གཞུང་སུ་གང་ཅིག་གིས་དེ་ལ་ཡ་ཐེ་བྱུས་བྱེད་དབང་མེད་པའི་སྐོར་ཨ་ནི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་སྤེལ་གནང་སོང་། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུ་གི་ཡོད། བོད་ནང་དུ་མཚོན་ན་གསུམ་བཅུའི་དུས་དྲན་མ་ཚེས་གོང་བོད་ཀྱི་རྒྱལ་ས་ལྷ་ས་སོགས་ས་ཁུལ་མང་པོའི་ཞིབ་བཤེར་གྱི་ལས་དོན་ཤུགས་ཆེ་རྣོ་ངར་ལྡན་པ་སྤེལ་ཡོད་པ་དང་། ཆབ་སྲིད་དྲིལ་བསྒྲགས་སོགས་ཀྱི་ལས་འགུལ་སྤེལ་ཤུགས་ཆེ་རུ་བཏང་ཡོད་པ་བོད་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བྱུང་། འདི་ལོ་ལྷ་ས་གྲོང་ཁྱེར་གྱི་སྤྱི་བདེ་ཉེན་རྟོག་ཚན་པས་ཕྱི་ཟླ་2པའི་ཚེས་25ནས་བཟུང་། ས་ཁོངས་སྟངས་འཛིན་གཞིར་བཟུང་ཞིབ་བཤེར་གྱི་ལས་འགུལ་སྤེལ་ཤུགས་ཆེ་རུ་བཏང་ཡོད་པ། མང་ཚོགས་འདུ་འཛོམས་བྱ་ཡུལ་དང་མགྲོན་ཁང་། ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཡུལ། ཚོང་ལས་གཉེར་ཡུལ་ལ་སོགས་པའི་ས་ཆ་ཁག་ཏུ་ཁྱོན་མི་གྲངས་ཁྲི་5ལྷག་ཙམ་དང་། ཚོང་ལས་གཉེར་ཡུལ་དང་ཁང་གླ་གཏོང་ཡུལ་ཁང་མིག་ཁྲི་2ལྷག་ཙམ་བཤེར་མིག་འཕྲུལ་རིག་QR code་བརྒྱུད་ལག་ཁྱེར་2000ལྷག་ཙམ་བཤེར་བ་སོགས་མང་ཚོགས་ཁྲོད་ཞིབ་བཤེར་ནན་པོ་བྱས་ཡོད་པ་ལྷ་ས་སྤྱི་བདེ་ཚན་པའི་དྲ་ངོས་ཐོག་ལ་གནས་ཚུལ་སྤེལ་འདུག། ཡང་བལ་ཡུལ་ནང་དུ་མཚོན་པ་ཡིན་ན། བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་བོད་མི་ཚོས་ཆོས་ཕྱོགས་ཀྱི་རྣམ་པའི་ཐོག་ནས་མ་གཏོགས་གང་བྱུང་ངོ་རྒོལ་རིགས་བྱེད་རྒྱུ་མེད་པའི་ལམ་སྟོན་གསལ་བསྒྲགས་ཤིག་ཕྱི་ཟླ་3པའི་ཚེས་9ཉིན་བཏང་ཡོད་ཅིང་། གསུམ་བཅུའི་དུས་དྲན་ཉིན་བལ་ཡུལ་རྒྱལ་སར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་དང་ཡན་ལག་བཅས་སུ་བལ་པོའི་ཉེན་རྟོག་སྐོར་སྲུང་བ་བཅུ་གྲངས་རེ་དང་། བོད་མི་གནས་ཡུལ་མཆོད་རྟེན་དང་འཕགས་ཤིང་། སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་སྒོ་ཁ། དེ་བཞིན་མཆོད་རྟེན་བྱ་རུང་ཁ་ཤོར་གྱི་རྒྱལ་སྒོ་དང་མཆོད་རྟེན་གྱི་བར་སྐོར་བཅས་སུ་སྐོར་སྲུང་བ་བཀྲམ་སྟེ། བོད་མིའི་རྔམ་སྟོན་ཁྲོམ་སྐོར་རིགས་ཡོང་བར་དོགས་ཏེ་དམ་དྲག་བཀག་སྡོམ་བྱས་ཡོད་པ་རེད། ཨི་ཊ་ལི་རྒྱལ་ས་རོམ་དུ་ཡོ་རོབ་ཀྱི་བོད་མི་ཕོན་ཆེ་འདུ་འཛོམས་ཀྱིས་ཡོ་རོབ་བོད་དང་མཉམ་དུ་ཡོད་ཅེས་པའི་གཞི་རྒྱ་ཆེ་བའི་རྔམ་སྟོན་ངོ་རྒོལ་གྱི་ལས་འགུལ་སྤེལ་གནང་ཞིང་། ཨི་ཊ་ལི་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ཨི་ཊ་ལི་རྒྱལ་ས་རོམ་ནས་བཏང་བའི་གནས་ཚུལ་འདི་གཟིགས་རོགས་གནང་། ཡོ་རོབ་བོད་དང་མཉམ་དུ་ཞེས་པའི་འབོད་སྒྲའི་འོག་ཨི་ཊ་ལི་གི་རྒྱལ་ས་རོམ་གྱི་པ་སི་ཡ་དེ་ལ་ཞེས་པའི་སྐད་གྲགས་ཡོད་པའི་ས་གནས་སུ། ཨེ་བོད་མཐུན་ཚོགས་ཚོགས་པ་དང་ཨི་ཊ་ལི་བོད་རིགས་ཚོགས་པའི་གོ་སྒྲིག་ཞུས། ཡོ་རོབ་མངའ་ཁུལ་གྱི་བོད་རིགས་ཚོགས་པ་གཞན་ཚོའི་རམ་འདེགས་འོག་མི་གྲངས་1000ཙམ་ལྷན་འཛོམས་ཀྱིས་སྐད་གྲགས་ཡོད་པའི་གཞུང་ལམ་གྱི་ཐོག་རྔམ་སྟོན་སྐད་འབོད་གནང་རྗེས་མི་མང་ལངས་གླུ་བཏང་སོང་། མཚམས་དེར་སྐུ་མགྲོན་གཙོ་བོ་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ནས་འབོད་སྒྲ་སྒྲོག་འགྲེལ་གནང་སོང་། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ལ་འཛིན་པའི་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་འདི་གས་ལ་ཡ་ཨ་ནི་ཅིག་ག་སོ་རེ་ངོས་འཛིན་པའི་ཐོག་ནས་ཨ་ནི་འགན་འཁུར་དགོས་ཀྱི་ཡོད་ཟེར་ཡས་དེ་ང་ཚོའི་གི་ད་ག་སོ་རེ་འབོད་སྒྲ་དང་པོ་དེ་ཆགས་ཀྱི་ཡོད། གཉིས་པ་དེ་ལ་ཡ་ཨ་ནི་བོད་ཀྱི་འཐབ་རྩོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ནང་ཁུལ་གྱི་གནས་ཚུལ་ཅིག་མ་ཡིན་པ་རྒྱལ་སྤྱིའི་གི་གནས་ཚུལ་ཡིན་པ་དེ་ལ་ངོས་འཛིན་དགོས་ཀྱི་ཡོད། ཨ་ནི་འདི་ཡིན་དུས་ཙ་ནས། ཨ་ནི་བོད་ཀྱི་ཐོག་ལ་ཡ་ཨ་ནི་ཅིག་བདེན་པ་མ་ཡིན་པའི་གི་མནར་གཅོད་དང་ཨ་ནི་ཅིག་མི་སྤྱོད་ལས་འདས་པའི་གི་ཨ་ནི་ཅིག་བདེ་སྡུག་ བོད་མི་ཚོ་མྱངས་བསྡད་པ་དེ་ལ་ཡ་བདེན་པའི་རྒྱབ་ལངས་བྱེད་དགོས་ཀྱི་ཡོད། མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་བདེན་པའི་རྒྱབ་ལངས་བྱེད་དགོས་ཀྱི་ཡོད། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཡིན་ནའི་དེ་ལ་ཡ་བདེན་པའི་རྒྱབ་ལངས་བྱེད་དགོས་ཀྱི་ཡོད་ཞེས་བྱས་འདི་ང་ཚོའི་གི་ཨ་ནི་འབོད་སྒྲ་གཉིས་པ་དེ་ཆགས་ཀྱི་ཡོད། གསུམ་པ་དེ་ལ་ཡ་ད་ང་ཚོའི་གི་ག་སོག་རེད། བོད་ཀྱི་མ་འོངས་སོན་རྩ་ཨ་ནི་ཅིག་ས་ཡ་ལ་ཉེ་བ་ཅིག་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་གང་བྱས་བསམ་བློ་འགྱུར་བ་བཏང་བྱས་མ་འོངས་པ་རྒྱ་མི་བཟོ་ཡས་ཀྱི་ཐོག་ལ་ཡ་ཨ་ནི་ཅིག་ཕ་མའི་འཁྲིས་ནས་ཚུར་བཀོག་བཞག་པ་འདི་གས་ལ་ཡ་ཨ་ནི་ང་ཚོའི་གི་ད་བོད་ཀྱི་སྤུ་གུ་ཚོ་ལ་ཡ་སོ་སོའི་གི་ཨ་ནི་ཡུལ་སྐད་ཀྱི་ཐོག་ནས་སོ་སོའི་ཕ་མའི་འཁྲིས་ལ་ཡ་ཨ་ནི་སློབ་སྦྱོང་བྱེད་ཡས་དང་ཨ་ནི་འདི་གས་ཀྱི་ང་ཚོ་ལ་ཡ་ཐོབ་ཐང་དགོས་ཀྱི་ཡོད་ཟེར་བྱས་ད་འདུག་ཟེར་བྱས་འབོད་སྒྲ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་གུང་ཁྲན་ཏང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་དེ་ཐོག་མཐའ་བར་གསུམ་དུ་ནོར་འཁྲུལ་ཁོ་ནའི་ཕྱོགས་སུ་བསྐྱོད་ཡོད། དེ་དག་འཕྲལ་དུ་མཚམས་འཇོག་དགོས་ཅེས་ནན་བརྗོད་གནང་པའི་རྗེས། ཨི་ཊ་ལིའི་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་དང་ཕ་རན་སིའི་གྲོས་ཚོགས་ཀྱི་འཐུས་མི་སོགས་ནས་གཅིག་མཇུག་གཉིས་མཐུད་ཀྱིས་བོད་དོན་རྒྱབ་སྐྱོར་གསུང་བཤད་གནང་སོང་། བོད་ཀྱི་བདག་པོ་བོད་མི་ཡིན། བོད་མི་རྣམས་སེམས་ཤུགས་མ་ཆག་སྙིང་སྟོབས་བསྐྱེད་དགོས། རྒྱ་ནག་གུང་ཁྲན་ཏང་ལ་ངོ་ཚ་མེད་ཅེས་དེ་ལྟར་སྐད་འབོད་གནང་སོང་། China, China, China! China, China, China! Shame, shame! Shame, shame! ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཨི་ཊ་ལིའི་རྒྱལ་ས་རོམ་ནས་ཞུ་གི་ཡོད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་བོད་མིའི་གསུམ་བཅུའི་སྒེར་ལངས་ཀྱི་རྔམ་སྟོན་ལས་འགུལ་གནང་པའི་སྐབས། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་ཆེད་འཛུགས་བྱས་པའི་ལས་དོན་ཚོགས་ཆུང་གི་གཙོ་འཛིན་མའིག་གྷེ་ལ་གྷེར་མཆོག་རྒྱ་ནག་གཞུང་ཚབ་མདུན་དུ་ཕེབས་ནས་བོད་མིའི་སྒེར་ལངས་བྱུང་ནས་ལོ་ངོ་64་སོང་བ་དེར་རྗེས་དྲན་ཞུས་པ་དང་། སྐབས་དེར་གདུག་རྩུབ་གཏོང་མཁན་རྣམས་ད་ལྟ་ཡང་དབང་འཛིན་བྱེད་བཞིན་ཡོད་པས། བོད་ཀྱི་གནད་དོན་ཐད་གྲོས་ཚོགས་འཐུས་མི་ཡི་ཁྲོད་ཁོང་གིས་གོ་རྟོགས་གང་ཐུབ་སྤེལ་རྒྱུ་ཡིན་པ་གསུངས་སོང་། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ས་གནས་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། Long live the Dalai Lama! ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ད་རེས་བོད་མིའི་གསུམ་བཅུའི་དུས་དྲན་ཐེངས་64་པ་དེ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཆགས་པའི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་མདུན་ལ་སྲུང་བརྩི་ཞུས་གནང་སོང་། Stop the killings! In Tibet! Stop the killings! In Tibet! དེ་ཡང་ཐེངས་འདིའི་གསུམ་བཅུའི་དུས་དྲན་སྒེར་ལངས་ཐོག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཨ་རི་དང་རྒྱ་ནག་ཐོག་གི་འཐབ་ཇུས་ཚོགས་ཆུང་གི་ཚོགས་གཙོ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་མའིག་གྷེ་ལ་གྷེར་ལགས་ཆེད་ཕེབས་ཀྱིས། On this day, 64 years ago, སྐབས་དེར་ཁོང་གིས་བོད་མི་ཚོར་གདུང་སེམས་མཉམ་སྐྱེད་དང་སྦྲགས། ཕྱི་ལོ་1959་ལོར་རྒྱ་ནག་དམར་ཤོག་ཚོགས་པའི་མེ་རྫས་ཀྱི་ནུས་པས་བོད་མིའི་ཐོག་དྲག་པོའི་བཙན་འཛུལ་བྱས་ཡོད་པ་དང་། ད་ལྟ་སླར་ཡང་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་བཟོ་ཐབས་ཀྱི་སྲིད་ཇུས་ཁག་ཅིག་ལག་ཆ་ལྟ་བུ་བེད་སྤྱོད་བྱེད་ཀྱི་ཡོད་པས། རྒྱ་ནག་དམར་ཤོག་ཚོགས་པའི་ལྟ་གྲུབ་ལ་འགྱུར་བ་ཕྱིན་མེད་པས། ད་ལྟ་ཡང་ཉེན་ཚབས་ཆེན་པོ་ཞིག་ཆགས་ཡོད་པ་གསུངས་འདུག། Obviously, I don't need to tell anyone here this story. ཁོང་གིས་ད་དུང་གཞི་རྩའི་བོད་ནང་རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་བྱས་དང་བྱེད་མུས་ཡིན་པའི་གནད་དོན་རྣམས་འཛམ་གླིང་མི་མང་གིས་ཤེས་ཀྱི་ཡོད་ན་ཡང་། ཕྱི་ལོ་1959་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་མི་སེར་སྐྱ་ཁྲི་ཕྲག་བརྒལ་བས་རྒྱ་ནག་གཞུང་གི་བཙན་འཛུལ་ལ་ཞི་བའི་སྒེར་ལངས་བྱས་པའི་གནད་དོན་དེ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་མཁྱེན་རྟོགས་ཆེད་ཡང་ནས་ཡང་དུ་བཤད་དགོས་ཀྱི་རེད་ཅེས་གསུངས་ཀྱི་འདུག། Radio Free Asia reported that a Tibetan woman was arrested simply for sending a text message. ཡང་སྐུ་ཞབས་གྷ་ལ་གྷར་ལགས་ཀྱིས་གཏམ་བཤད་གནང་སྐབས། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྤྱི་ཟླ་3་པའི་ཚེས་2་ཉིན་བོད་གཞིས་ཀ་རྩེ་ནས་ཡིན་པའི་དབྱངས་མཚོ་ལགས་ཀྱིས་ཁ་པར་བརྒྱུད་ཕྱི་ཕྱོགས་སུ་འབྲེལ་བ་བྱས་ཡོད་པའི་ཉེས་མིང་འོག་ཁོང་འཛིན་བཟུང་བཙན་ཁྲིད་བྱས་པའི་གནད་དོན་ལུང་འདྲེན་གྱིས། རྒྱ་ནག་གཞུང་གི་ངོས་ནས་བོད་དེ་ཕྱི་ཕྱོགས་ཀྱི་རྒྱལ་ཁབ་ནས་འབྲེལ་བ་མེད་པ་བཟོ་ཐབས་བྱེད་བཞིན་པ་དེ་ཡི་རྐྱེན་གྱིས། བོད་ཀྱི་གནད་དོན་དེ་ཡང་ནས་ཡང་དུ་གླེང་དགོས་པ་དེ་གལ་ཆེན་པོ་ཡིན་པ་གསུངས་སོང་། So, on behalf of the United States Congress, ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚབ་ཞུས་ཏེ་ཁོང་གིས་སྐབས་དེར་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་གཏོང་རྒྱུའི་སྲིད་ཇུས་ལག་བསྟར་བྱེད་བཞིན་པ་རྣམས་ལམ་ལྷོང་ཡོང་རྒྱུ་མིན་པ་ནན་བརྗོད་གནང་སོང་། And on behalf of the Select Committee on the Chinese Communist Party, I very much look forward to working with you going forward. Thank you. It's an honor to be here. Appreciate it. གཞི་རྩའི་སྐུ་ཞབས་མའིག་གྷ་ལ་གྷར་ནི་གསར་དུ་འདེམས་ཐོན་བྱུང་བ་སྐབས་118་པའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་རྒྱ་ནག་གིས་ཨ་རིར་འཐབ་ཇུས་ཀྱི་འགྲན་བསྡུར་བྱེད་བཞིན་པ་འགོག་ཐབས་སོགས་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་ཀྱི་དམིགས་ཡུལ་འགོག་ཐབས་གཙོ་བོར་དམིགས་ཏེ། ཨ་རི་དང་རྒྱ་ནག་གི་འཐབ་ཇུས་ཚོགས་ཆུང་ཟེར་བའི་དམིགས་བསལ་ཚོགས་ཆུང་ཞིག་བཙུགས་ཡོད་པ་དེ་ཡི་ཚོགས་གཙོ་ཡིན་པ་རེད། འདི་ག་ཨ་རི་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་གྱི་མཛད་སྒོ་གྲུབ་རྗེས། ཨ་རིའི་ཕོ་བྲང་དཀར་པོ་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་མུ་མཐུད་སྤེལ་གནང་ཡོད་པ་རེད། Release the political prisoners now! Release the political prisoners now! ས་གནས་ནས་པར་པ་པ་སངས་དོན་ལྡན་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་དུས་དྲན་སྲུང་བརྩི་ཞུས་པའི་སྐོར་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ནིའུ་ཡོག་ཏུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་བོད་མི་སྟོང་ཕྲག་འགའ་ཞིག་འཛོམས་ནས། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64པ་སྲུང་བརྩི་ཞུས་པ་དང་འབྲེལ་ནས། ནིའུ་ཡོག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་བར་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། ནིའུ་ཡོག་གྲོང་ཁྱེར་དུ་སྲུང་བརྩི་ཞུས་པའི་གསུམ་བཅུའི་དུས་དྲན་ཐེངས་64པའི་མཛད་སྒོའི་སྐུ་མགྲོན་དུ། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཕེབས་ཡོད་པ་ལྟར། ཁོང་གིས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་བའི་རྗེས་སུ། ཨ་རིའི་ནང་བཞུགས་མཁན་ཚོས་ད་ལྟའི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་དུ་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་གསར་པ་ཐོན་པར་གཏན་འབེབས་ཡོང་ཐབས་ལ་ཚང་མས་ཤུགས་སྣོན་རྒྱག་དགོས་པའི་སྐོར་གསུངས་སོང་། ད་ལྟ་ཨ་རི་ནང་ཡོད་པའི་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། བོད་པ་ཚོ་ཚང་མས་ཀྱི་སོ་སོ་གི་དོན་དག་དེ་སོ་སོ་གི་འགན་འཁྱེར་བའི་ཐོག་ནས་ཨ་ནི་དེ་ལ་ཡ། སོ་སོ་གི་འཐུས་མི་ལ་ཡ་འབྲེལ་བ་བྱེད་ཅིག་ཤུགས་རྒྱག་རོགས་བྱེད་ཅེས་བྱས་འདི་འབོད་སྐུལ་ཞུ་ཡ་ཡིན། དུས་དྲན་ཐོག་ཁ་ན་ཌའི་ཨོན་ཊོ་རི་ཡ་གྲོས་ཚོགས་འཐུས་མི་བོད་རིགས་བུ་ཁྲིད་དཀར་པོ་ཆེ་ལགས་ཕེབས་ཡོད་པ་དང་། ཁོང་མོས་གསུམ་བཅུའི་དུས་དྲན་གྱི་ལོ་རྒྱུས་སྐོར་དང་འབྲེལ་ནས། རྒྱ་ནག་གཞུང་གིས་བོད་ནང་མུ་མཐུད་ནས་བོད་མི་རིགས་རྩ་མེད་བཟོ་ཐབས་གནང་གི་ཡོད་པའི་དུས་སྐབས་འདིར། བོད་མི་ཚོས་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་རྒྱ་ནག་གཞུང་ལ་འཐབ་རྩོད་བྱེད་དགོས་པའི་སྐོར་གསུངས་སོང་། ང་ཚོའི་དགྲ་བོ་རྒྱ་ནག་གཞུང་འདི་སྟོབས་ཆེན་རྒྱལ་ཁབ་ཆེ་པོ་ཅིག་ཡིན་དུས། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་བོད་དོན་ཐོག་ལ་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན། མཉམ་དུ་མཉམ་རུབ་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག། ཡང་བོད་རང་དབང་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། བོད་མི་ཚོ་ཕྱི་ཡུལ་གྱི་རྒྱལ་ཁབ་གང་དུ་བསྡད་ཡོད་ཀྱང་། བོད་ཡུལ་དྲན་པའི་ཡུལ་ནས་བརྗེད་མི་རུང་ཞིང་། ནམ་ཞིག་བོད་ལ་ལོག་ཐུབ་རྒྱུའི་ཆེད་དུ་བོད་རིགས་ཡོད་ཚད་ཀྱིས་ལས་འགུལ་སྤེལ་ནས་འཐབ་རྩོད་བྱེད་དགོས་པའི་སྐོར་གསུངས་གནང་སོང་། རྒྱལ་ཁབ་སྟོབས་ཆེན་ཨ་རི་འདྲ་བོ་འདི་འདྲས་ཅིག་ནང་ལ་ཡ་ཁྱེད་རང་ཚོ་འགའ་ཤས་ལ་ཡ་ནང་ཡོད་ཀྱི་རེད། མོ་ཊ་ཡོད་ཀྱི་རེད། ལས་ཀ་ཡག་པོ་ཡོད་ཀྱི་རེད། དུག་ལོག་ཡག་པོ་གོན་ཡ་ཡོད་ཀྱི་རེད། ཡིན་པ་ཡིན་ནའི་སོ་སོའི་ཕ་ཡུལ་རྩ་བ་ཉིད་ནས་མ་བརྗེད་པ་བྱེད་དགོས་རེད། སོ་སོའི་ལུང་པ་དེ་ཕར་ཙམ་ཅིག་རྒྱ་མིའི་འོག་ལ་བཞག་ཨ་ནི་ཚུར་ཕྱོགས་ལ་ཡ་སོ་སོའི་ཅིག་གི་གནས་སྟངས་རུ་ཡག་པོ་ཆགས་བྱས་ཧང་སང་རྩ་བ་ཉིད་ནས་བསྡད་རྒྱུ་ཡོད་མ་རེད། དེ་བཞིན་ནིའུ་ཡོག་གྲོང་སྡེ་26པའི་འཐུས་མི་ཇུ་ལི་ཝང་ལགས་ཀྱིས་ཀྱང་། ཁོང་མོས་མུ་མཐུད་ནས་ནིའུ་ཡོག་ཁུལ་དུ་གནས་ཡོད་པའི་བོད་མི་རྣམས་དང་། བོད་དོན་ཐོག་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་འདོད་ཡོད་པའི་སྐོར་གསུངས་ཤིང་། དེ་བཞིན་རྒྱ་རིགས་མང་གཙོ་དོན་གཉེར་བའི་སྐུ་ཚབ་ཁྲིན་ཁྲང་ལགས་ཀྱིས་ཀྱང་གསུམ་བཅུའི་དུས་དྲན་ཐོག་རྒྱབ་སྐྱོར་གྱི་གཏམ་བཤད་སྤེལ་ཞིང་། སྤྱི་ཟུར་རྨོག་རུ་བསྟན་པ་ལགས་ཀྱིས་བོད་ནང་གི་ཆབ་སྲིད་བཙོན་པ་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་བཙོན་གྲོལ་གཏོང་དགོས་པའི་སྐོར་དང་། སྤྱི་ཟུར་ངག་དབང་ཐར་པ་ལགས་ཀྱིས་རང་ལུས་མེར་སྲེག་གཏོང་གནང་མཁན་གླུ་གཞས་སྒྱུ་རྩལ་བ་ཚེ་དབང་ནོར་བུའི་ནང་མིའི་སྐོར་དང་འབྲེལ་ནས། བོད་ནང་གི་གནས་བབ་སྐོར་ལ་གཏམ་བཤད་ཀྱང་སྤེལ་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོ་ལི་ཆོས་འཕེལ་ཡིན། ཡང་ཁེ་ན་ཌའི་ནང་དུ་དུས་དྲན་སྲུང་བརྩི་ཞུས་པའི་སྐོར་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་ལོགས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་མཉམ་རུབ་ཀྱི་ཐོག་ནས་གསུམ་བཅུའི་དུས་དྲན་ཐེངས་64པ་དེ་བཞིན་སྲུང་བརྩི་ཞུས་གནང་སོང་། དུས་དྲན་མཛད་འཆར་དང་འབྲེལ་བའི་ཐོག་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ནས་ང་ཚོ་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་རྒྱུར། ཚོགས་པ་ལྔ་གིས་ཨ་ནི་འདུག་སེ་གོ་སྒྲིག་ཞུས་པའི་ཐོག་ནས་ད་རེས་དེ་ཨ་ནི་སྤྱིར་བཏང་ད་ཅིག་གི་ཁེ་ན་ཌ་གནམ་གཤིས་གྲང་མོ་ཞེ་པོ་འདུག་དེ་ཡིན་ནའི་བོད་མི་མང་པོ་ཞེ་པོ་ཞིག་འདུག་སེ་བྱས་ནས་ད་རེས་འདུག་སེ་ཕེབས་བཞག། Stand here on March 10th and we stand together. བོད་མིའི་སེམས་ཤུགས་དང་སྙིང་སྟོབས། དེ་བཞིན་མ་འོངས་བོད་མིའི་མདུན་ལམ་གང་ལྡན་པ་བཅས་ནི་འགྲོ་བ་སྤྱི་དང་གཅིག་མཚུངས་ཀྱི་རང་དབང་ཡོད་དུས། བོད་མི་ཚོས་སེམས་ཤུགས་དང་སྙིང་སྟོབས་མ་ཆག་པར་རྒྱུན་གནས་དགོས་གལ་དང་། འཐུས་མི་ཁོང་ནས་ཆབ་སྲིད་ཚོགས་པ་ཡོངས་ལ་བོད་རྒྱ་ཞི་མོལ་དང་འབྲེལ་བའི་སྐོར་ལ་རྒྱབ་སྐྱོར་གནང་བ་བཞིན་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་གྷར་ནར་ཇི་ནེས་ལགས་ནས་ང་ཚོ་རླུང་འཕྲིན་ཁང་གི་བཅར་འདྲིར་དང་ལེན་གནང་བའི་སྐབས་སུ་འགྲེལ་བརྗོད་གནང་བྱུང་། དེ་མིན་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ནས་འཛམ་གླིང་གང་སར་དུས་དྲན་སྲུང་བརྩི་ཞུས་པ་བཞིན་བོད་ནང་དུ་འགྱུར་བ་དང་རང་དབང་ཞིག་མ་ཐོབ་བར་དུ་བོད་མི་ཚོས་འཐབ་རྩོད་རྒྱུན་སྐྱོང་གནང་གལ་ཆེ་བ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། ཨ་ནི་ཆབ་སྲིད་བཙོན་པ་ཡོངས་སུ་ཨ་ནི་ངེས་པར་དུ་གློད་གྲོལ་གཏོང་དགོས་རེད། ཨ་ནི་ལྷག་པར་དུ་བོད་རྒྱ་ཞི་མོལ་ཞི་བའི་གི་ད་གྲོས་མོལ་བྱེད་དགོས་པ་དེ་རྒྱ་ནག་གཞུང་གིས་ད་དེ་གི་ལས་འགན་ཆ་ཚང་རྒྱ་ནག་གཞུང་གིས་འཁུར་དགོས་ཀྱི་ཡོད་རེད། དེའི་བར་དུ་ང་ཚོ་དུས་ནམ་ཡང་ང་ཚོ་མི་རེ་རྒྱུ་བརྗེ་བ་ཡིན་ན་ང་ཚོ་དུས་ནམ་ཡང་བོད་ཀྱི་རྩ་དོན་དེ་ང་ཚོ་ད་ལས་དོན་བྱེད་ཀྱི་མ་རེད། ཨ་ནི་ཐུགས་རྗེ་ཆེ། ས་གནས་མི་མང་ཁ་ཤས་སུ་མྱོང་ཚོར་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུ་རྒྱུ་ཡིན། ངའི་མིང་བསྟན་འཛིན་ཆོས་དབྱངས་ཡིན། ཨ་ནི་ད་རིང་གསུམ་བཅུ་དུས་དྲན་རེད། ཨ་ནི་ང་སློབ་གྲྭ་ནས་དགོངས་པ་ཞུས་ཡིན། ག་ཅི་ནས་ལབ་ན་འདིའི་དུས་དྲན་ང་ལ་གལ་ཆེན་པོ་མཐོང་སོང་། འཛམ་བུ་གླིང་ཚང་མ་ལ་དེ་རིང་སྐད་འབོད་རྒྱབ་གནང་གི་ཡོད་རེད། ཐུགས་རྗེ། གསུམ་བཅུའི་དུས་དྲན་འདི་ལ། ཨ་ནི་འདི་གལ་ཆེན་པོ་ཕྱིན་ནི་གཞན་རྒན་གཞོན་གང་ག་གི་ཨ་ནི་འདི་ཧ་གོ་ནས་ཨ་ནི་སྐད་འབོད་ལ་ཕེབས་ན་འདི་ཡག་པོ་ཡོད་རེད། ངའི་མིང་ལ་བསྟན་འཛིན་དབྱངས་འཛོམས་ལབ་ཀྱི་ཡོད། བོད་ལ་བེད་ཁོ་ར་དཀའ་ངལ་ཞུ་ཡོད་རེད། ཁོང་ཚོ་ལ་ཨེ་འདྲ་བྱེད་ཀྱི་གོ་སྐབས་ཁོ་ར་ཡོད་མ་རེད། ཨ་ནི་ང་ཚོ་ཕྱིའི་རྒྱལ་ཁབ་ལ་ཨ་ནི་ཐོབ་ཐང་ཡོད་ཙང་ད་འདི་ཐེངས་གཅིག་ལ་ཨ་ནི་ང་འདི་ཕྱིན་ནས་ཨ་ནི་ད་རིང་ང་དེ་ལ་སླེབས་པ་ཡིན། མཐའ་དོན་དེར་གསུམ་བཅུའི་དུས་དྲན་ཐེངས་64་པ་དེ་བཞིན་ཁེ་ན་ཌར་བོད་མིའི་གནས་སྡོད་ས་གནས་ཨོ་ཊ་ཝ་དང་ཝེན་ཁུ་ཝར། ཀལ་ཀེ་རི་བཅས་སུ་རྣམ་པ་འདྲ་མིན་གྱི་ཐོག་ནས་དུས་དྲན་སྲུང་བརྩི་གནང་བཞིན་འདུག་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། འདི་ལོའི་གསུམ་བཅུའི་དུས་དྲན་ཉིན་འཇར་མན་རྒྱལ་ཁབ་ནང་དུ་མུན་སི་ཊར་གྲོང་ཁྱེར་གྱི་འགན་ཁུར་དང་Tibet Initiative Deutschland་ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཀྱིས་སྐུལ་མ་གནང་སྟེ། ཁུལ་དེའི་གྲོང་སྡེ་ལྷན་ཚོགས་དང་རྫོང་རིམ་པའི་ལས་ཁུངས་བཅས་474་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཞུས་ཡོད་ཅིང་། དེ་བཞིན་ཨ་མི་རི་ཀའི་ནང་དུ་མཚོན་ན་ཡང་ལྷོ་བྱང་ཀེ་ལི་ཧྥོར་ནི་ཡ་དང་དེ་བཞིན་གྲོང་སྡེ་ལྷན་ཚོགས་མང་པོས་བོད་ཀྱི་ཉིན་མོར་བསྒྲགས་གཏམ་སྤེལ་ཏེ་སྲུང་བརྩི་ཞུས་ཡོད་པ་རེད། རིག་འཛིན་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་3་པའི་ཚེས་10་སྟེ་བོད་མིའི་སྒེར་ལངས་ཐེངས་64་པ་དྲན་གསོ་ཞུ་རྒྱུའི་དུས་ཚིགས་ཁྱད་པར་ཅན་དེ་ཉིན་བཙན་བྱོལ་བོད་མིས་དུས་སྟོན་གང་སར་བོད་ནང་དེ་སྔ་ཕྱི་ལོ་1959་ལོར་རྒྱ་ནག་གཞུང་ནས་བོད་མི་ཚོའི་ཐོག་དྲག་གནོན་གྱི་སྲིད་བྱུས་འཛིན་བཞིན་པ་དེར། རྣམ་པ་འདྲ་མིན་གྱི་ཐོག་ནས་ལས་འགུལ་སྤེལ་དང་སྤེལ་བཞིན་ཡོད་རེད། ཨ་རིའི་ལྷོ་ཀ་ལི་ཧྥོར་ནི་ཡ་མངའ་སྡེའི་སན་ཏཱ་བྷར་བྷ་ར་མངའ་ཁུལ་གྱི་རྫོང་སྡེ་ལས་ཁུངས་ནས་ཕྱི་ཟླ་3་པའི་ཚེས་10་སྟེ་བོད་མིའི་སྒེར་ལངས་དུས་དྲན་དེ་བཞིན་བོད་ཀྱི་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུ་ཐག་གཅོད་གནང་བའི་བསྒྲགས་གཏམ་སྤེལ་གནང་བ་དང་། ཕྱི་ཟླ་3་པའི་ཚེས་8་ཉིན་རྫོང་ས་གནས་ཀྱི་ལས་ཁུངས་མདུན་འབྲེལ་ཡོད་ས་གནས་གཞུང་གི་མི་སྣ་ཆེད་ཕེབས་གནང་སྟེ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་རེད། བོད་ཀྱི་རྒྱལ་ཁབ་ཆེན་པོའི་རྒྱལ་དར་ཨ་ནི་མངའ་སྡེ་ཀ་ལི་ཧྥོར་ནི་ཡ་སན་ཏཱ་བྷར་བྷ་རའི་གྲོང་སྡེ་ལྷན་ཁག་གི་མདུན་དུ་ཡ་ཞལ་འདེབས་གནང་རྗེས་ཨ་ནི་གྲོང་སྡེའི་དཔོན་རིགས་ཌ་སི་ཝི་ལམ་མཆོག་འདུག་སེ་མར་ཆིབས་བསྒྱུར་གནང་རྗེས་ཨ་ནི་བོད་ཀྱི་རང་དབང་བདེན་པ་མཐའ་གསལ་མ་ཡོང་བར་དུ་ལ་སན་ཏཱ་བྷར་བྷ་ར་མི་མང་ཡོངས་ནས་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་ཞེ་དྲག་གི་དེ་སེམས་འཚབ་ཡོད། ཨ་ནི་མ་འོངས་པ་ལ་མུ་མཐུད་ནས་ཡ་བོད་ཀྱི་བདེན་པ་མ་ཐོབ་བར་དུ་ཡ་མུ་མཐུད་ནས་ང་ཚོ་རྒྱབ་སྐྱོར་ག་རེ་ཞུ་ཐུབ་པ་དེ་ཞུ་གི་ཡིན་ཅེས་ནས་ཁོ་རང་ཚོས་བཤད་འདུག་གནང་སོང་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་བདུན་ཕྲག་འདིའི་ནང་སྔ་རྗེས་སུ་བྱང་ཀ་ལི་ཧྥོར་ནི་ཡའི་མངའ་སྡེའི་སྤྱི་མཐུན་ཚོགས་པའི་ངོས་ནས་འབོད་སྐུལ་ཞུས་པ་ལྟར། གྲོང་སྡེ་དང་རྫོང་གི་ལས་ཁུངས་ཁག་ཅིག་ནང་གསུམ་བཅུའི་དུས་དྲན་ཉིན་བོད་ཀྱི་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུའི་བསྒྲགས་གཏམ་སྤེལ་གནང་བ་དང་། བོད་ཀྱི་རྒྱལ་དར་ཡང་སྒྲེང་འཛུགས་གནང་ཡོད་པ་སོགས་ཀྱི་སྐོར། བྱང་ཀ་ལི་ཧྥོར་ནི་ཡའི་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྦྱིན་པ་མཐར་ཕྱིན་ལགས་ནས། ནས་བོད་དོན་ཞུ་གཏུག་དང་འབྲེལ་བའི་ལས་འགུལ་སྣེ་མང་སྤེལ་བའི་ཁོངས་ནས་གལ་ཆེ་བ་གཅིག་དེ་གསུམ་བཅུའི་དུས་དྲན་ཉིན་མོ་དེ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དང་བོད་ཀྱི་ཉིན་མོ། ཉིན་མོ་དེའི་ཉིན་ལ་ཨ་ནི་གྲོང་སྡེ་ལས་ཁུངས་རེད། རྫོང་ལས་ཁུངས་ཁག་གི་མདུན་ཐང་སུ་གཞུང་འབྲེལ་གྱི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་སྒྲེང་འཛུགས་བྱེད་ཡ་སོགས་ཀྱི་ཞུ་ཡིག་ཟླ་བ་གཅིག་སྔོན་ཚུད་ནས་ང་ཚོས་ཕུལ་བ་གཞིར་བཟུང་། ཟླ་3་པའི་ཚེས་པ་7་ཉིན་ཨེལ་སི་རོ་ཌོ་སི་ཊི་ནས་བསྒྲགས་གཏམ་སྤེལ་བ་དང་བོད་ཀྱི་རྒྱལ་དར་སྒྲིག་གཤོམ་བྱས་པ། 3་པའི་ཚེས་པ་9་ཉིན་རིཆ་མོན་སི་ཊི་ནས་བསྒྲགས་གཏམ་སྤེལ་བ་དང་གཞུང་འབྲེལ་གྱི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་སི་ཊི་ཧོལ་མདུན་ཐང་ནས་སྒྲེང་འཛུགས་བྱས་པ་དང་། 3་པའི་ཚེས་པ་10་ཉིན་བར་ཀི་ལི་སི་ཊི་ཧོལ་མདུན་ཐང་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་སྒྲེང་འཛུགས་བྱེད་ཡ་དང་བསྒྲགས་གཏམ་སྤེལ་བ་སོགས། ཨ་ནི་སན་ཧྥ་རན་སི་ཀོ་སི་ཊི་ཧོལ་ནས་གསུམ་བཅུའི་དུས་དྲན་གྱི་ལས་རིམ་མུ་མཐུད་ནས་ཨ་ནི་སྤེལ་དང་སྤེལ་མུས་ཡིན་ཞུ་ཡ་ཡིན། ཕྱི་ཟླ་3་པའི་ཚེས་8་ཉིན་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་གོང་མའི་ནང་གྲོས་ཚོགས་འཐུས་མི་ལྕམ་ཇེ་ནེཊ་རའིས་མཆོག་གིས་གསུང་བཤད་གནང་བའི་ནང་། The Chinese government has continued their attacks on Tibetan people and culture. བོད་མི་ཚོས་3་པའི་ཚེས་10་དེ་བཞིན་སྲུང་བརྩི་ཞུ་དགོས་པའི་རྒྱབ་ལྗོངས་ལོ་རྒྱུས་སྙིང་བསྡུས་ཤིག་ངོ་སྤྲོད་དང་འབྲེལ། ད་ལྟའང་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོས་ཞི་བའི་ལས་འགུལ་སྤེལ་བའི་སྐབས་འཛིན་བཟུང་དང་སྡུག་སྦྱོང་མནར་གཅོད་གཏོང་རྒྱུ་མཚམས་འཇོག་བྱས་ཡོད་མ་རེད་ཅེས་གསུངས་པ་དང་ཆབས་ཅིག་ཁོང་གིས། That we only recognise a Dalai Lama appointed by Tibetan Buddhist traditions. ཨོ་སི་ཀྲི་ལི་ཡའི་ངོས་ནས་ལངས་ཕྱོགས་འཛིན་པ་བཞིན་ང་ཚོས་མ་འོངས་པར་༧གོང་ས་ཏཱ་ལའི་བླ་མའི་སྐུའི་ཡང་སྲིད་དེ་བཞིན་བོད་མི་ཚོས་ངོས་འཛིན་ཞུས་པ་དེར་མ་གཏོགས། རྒྱ་ནག་གཞུང་གིས་ངོས་འཛིན་བྱས་པར་ང་ཚོས་ངོས་ལེན་ཞུ་རྒྱུ་མིན་ཅེས་བསྐྱར་ནན་གནང་འདུག་ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། ཡང་ཐེ་ཝན་དང་ཨོ་སི་ཀྲི་ལི་ཡ། ནིའུ་ཛི་ལན། ཉི་ཧོང་བཅས་འཛམ་གླིང་ཤར་ནུབ་གང་སར་རྔམ་སྟོན་ལས་འགུལ་གནང་ཡོད་ཅིང་། རྒྱ་གར་རྒྱལ་ས་ལྡི་ལིར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་མིའི་གསུམ་བཅུའི་སྒེར་ལངས་ཉིན་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་མང་པོས་རྔམ་སྟོན་ངོ་རྒོལ་གནང་སྟེ། ས་གནས་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། དེ་བཞིན་བོད་དོན་དྲིལ་བསྒྲགས་དང་ བོད་ནང་གི་དངོས་ཡོད་གནས་ཚུལ་སོགས་ས་གནས་ཡུལ་མིར་ཤེས་རྟོགས་ཡོང་ཆེད། གསུམ་བཅུའི་དུས་དྲན་ཉིན་རྒྱ་གར་བྱང་ཤར་ཁུལ་དུ་གནས་སྡོད་བོད་མི་ཚོས་ནུབ་བེང་གཱལ་གྱི་གྲོང་ཁྱེར་ཤི་ལི་གུ་རི་ནང་དུ་རྔམ་སྟོན་ཁྲོམ་སྐོར་དང་སྦྲགས་ཡིག་ཆ་འགྲེམས་སྤེལ་གནང་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། རྒྱ་གར་བྱང་ཤར་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཐུན་མོང་གི་གོ་སྒྲིག་ཐོག་འདི་ཚེས་10ཉིན་བོད་དོན་དྲིལ་བསྒྲགས་དང་བོད་ནང་གི་དངོས་ཡོད་གནས་ཚུལ་སོགས་ས་གནས་ཡུལ་མིར་ཤེས་རྟོགས་ཡོང་ཆེད་དང་། བོད་ནང་དུ་ཡོད་པའི་བོད་མིར་གདུང་སེམས་མཉམ་སྐྱེད་མཚོན་ཆེད་རྔམ་སྟོན་ཁྲོམ་སྐོར་དང་ཡིག་ཆ་འགྲེམས་སྤེལ། དེ་བཞིན་སྨོན་ལམ་གསུང་འདོན་སོགས་གནང་ནས་གསུམ་བཅུའི་དུས་དྲན་ཐེངས་64པ་དེ་སྲུང་བརྩི་ཞུས་ཡོད་པ་རེད། གཅིག་ནི་ས་གནས་ཁག་ཁག་གི་ད་ཐག་རིང་ཐུང་འདི་བྱས་ན་ད་ལས་སླ་ཤོས་འཛོམས་ས་དེ་འདི་བྱས་ན་ང་ཚོ་དེ་འདྲ་དེ་བོད་དོན་དྲིལ་བསྒྲགས་རང་གཙོ་བོ་བོད་དོན་དྲིལ་བསྒྲགས་དང་ང་ཚོ་བོད་ནང་ལ་རྒྱ་མི་གི་མནར་གཅོད་ག་ཚོད་གཏོང་མེད་དེ་ད་རྒྱ་གར་ཡུལ་མི་ལ་ཁྲིམས་ད་ཡ་ཁ་སོ་རེ་ཕར་འགྲེལ་བཤད་རྒྱག་དུས་ཙམ་པ་ལ་ས་ཆ་དེ་རྒྱ་གར་གི་ཡུལ་མི་མང་ཤོས་འགྲོ་བྱས་འདི་བྱས་ཨ་ནི་གཉིས་ནི་ང་ཚོ་འཛོམས་བདེ་བོ་ས་གནས་ཁག་ཆ་ཚང་དེ་འཛོམས་བདེ་བོ། སྤྱི་བཏང་གི་ས་གནས་ཁག་ལོགས་ཀ་ལོགས་ཀ་ཆགས་ཀྱི་དེ་ནིང་འགྲོ་ཆ་བཞག་ན་ཨ་ནི་ང་རང་ཚོ་ཡོད་དེ་གོམ་བགྲོད་ཀྱི་ལས་འགུལ་སྤེལ་བ་རེད། ཡིན་ན་འདི་རྡོ་རྗེ་གླིང་ནས་འགོ་བཙུགས་རེད། དབུ་འཛུགས་ཞུས་ཡང་མཐའ་མ་དེ་ཡང་འཛོམས་ས་དེ་ལ་དེ་འདུག་ཟེར་བྱ་མཐའ་མ་དེ་མཇུག་སྡོམ་དེ་འདི་ལ་ཞུ་འདུག་ཟེར་འགོ་དེ་བྱེད་ཞུ་གི་ཡོད་རེད་ཞུ་ཡ་ཡིན། ཡང་ད་རེས་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་དབུ་འཛུགས་མ་གནང་གོང་ལས་འགུལ་བ་རྣམས་ས་ལུ་ག་རའི་སྲད་རྒྱུད་གྲྭ་ཚང་གི་མདུན་ཐང་དུ་འདུ་འཛོམས་ཀྱིས་མཛད་སྒོ་ཚོགས་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་བཞིན་བོད་མི་ཚོས་མི་རབས་ནས་མི་རབས་བར་དུ་བརྗེད་མི་རུང་པའི་ཉིན་མོ་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། ད་འདི་གཙོ་བོ་འདྲ་བོ་དེ་གནད་འགག་དེ་ད་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་ཨ་ནི་བོད་བསྟན་སྲིད་མི་རིགས་དང་བཅས་པ་ལ་ད་ཉམས་ཉེས་ཤུགས་ཆེ་ཤོས་དེ་བཏང་བའི་གི་དོན་ཡིན་དུས། ད་འདི་ནམ་ཡང་མི་རབས་ནས་མི་རབས་ད་ང་ཚོ་བོད་པ་གི་བཤད་སྟངས་ནང་བཞིན་ན་བསྐལ་པ་ཇི་སྲིད་བར་དུ་རྩ་བ་ཉིད་ནས་བརྗེད་མ་འོས་པ་དང་བརྗེད་མི་རུང་བ་དང་བརྗེད་མི་སྲིད་པ་ཅིག་ཆགས་ཡོད་རེད་ལ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་ད་མི་ཚང་མ་ལུང་པ་འདྲ་མི་འདྲ་རྒྱལ་ཁབ་འདྲ་མི་འདྲ་ག་བ་ག་ས་ལ་གཅིག་གྲམ་ཚར་དུས་ཨ་ནི་ག་བ་ཡོད་སུ་ཡིན་ཧ་མ་གོ་བའི་གནས་སྟངས་འདྲ་བོ་ཆགས་བསྡད་པའི་གནས་སྐབས་སུ་ཡིན་པ་ཡིན་ན། གསུམ་བཅུའི་དུས་དྲན་ལབ་ཡ་དེ་ཕལ་ཆེར་ཧ་མི་གོ་མཁན་དང་ཨ་ནི་གོ་རྟོགས་མེད་མཁན་དང་མེད་པའི་བཟོ་འདྲ་བོ་ཅིག་ཆགས་ནས་དོན་དག་དུས་ཆེན་དེ་དེ་འདྲའི་ང་ཚོ་ལ་ད་གདུག་རྩུབ་དྲག་གནོན་གཏོང་བའི་ལོ་རྒྱུས་ཀྱི་གནད་འགག་ཆེན་པོ་ཅིག་ཆགས་ཡོད་རེད་ལ། ཨ་ནི་ཚང་མ་གི་དྲན་གསོ་འོས་པ་དང་ཚང་མ་གི་ཧ་གོ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་བཞིན་བྱང་ཤར་ས་གནས་གཞོན་ནུའི་སློབ་སྟོན་པ་ཟླ་བ་རྒྱལ་པོ་ལགས་ཀྱིས། ད་ང་རང་ཚོའི་འདི་ལ་ཡ་མེ་ཏོག་དང་པོ་དེ་རྫོགས་ས་བྱས། གཉིས་པ་དེ་རྫོགས་འགྲོ་གི་ཡོད་རེད། ད་མེ་ཏོག་གསུམ་པ་བཞི་པ་ག་རེ་བྱུང་ཡིན་པ། ད་ང་ཚོ་འདུག་སེ་བསྡད་ན་འགྲིག་གི་རེད་པས། ཕྱི་རྒྱལ་ལུང་པ་ལ་འདུག་སེ་བསྡད་ན་འགྲིག་གི་རེད་པས། ཏོག་ཙམ་ཅིག་རྒྱལ་ཁབ་དང་མི་རིགས་ཆབ་སྲིད་ཀྱི་ཐོག་ལ་ང་ཚོ་ལས་འགུལ་ཤུགས་རྒྱག་དགོས་ཀྱི་ངས་དུས་རྒྱུན་དུ་དེ་རེ་བ་བརྒྱབ་བསྡད་ཀྱི་ཡོད་ཁྱེད་རང་ཚོ་ལ། ཐེངས་འདིའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ནང་སྒང་ཏོག་ར་ཝང་ལ་ཀ་བློན་སྦུག་རྡོ་རྗེ་གླིང་སུ་ན་ཌ་དང་ས་ལུ་ག་ར་བཅས་ནས་བོད་མི་རྒན་གཞོན་ཕོ་མོ་གྲངས་800ལྷག་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་ལས་འགུལ་བ་ཁག་ཅིག་ལ་ཁོང་རྣམ་པ་ལས་འགུལ་ནང་མཉམ་ཞུགས་གནང་དགོས་དོན་སྐོར་བཅར་འདྲི་ཞུས་པར། ད་བོད་དོན་སྐོར་ལ་དེ་འདྲས་གནང་བ་དེ་དཔེ་དགའ་པོ་བྱུང་། ད་དེ་ཚོའི་སྐོར་ལ་ང་ཚོ་ད་རྒན་པ་ཚོ་གིས་དེ་འདྲས་བྱས་ད་ག་ཆུང་ང་ཚོ་ལ་དེ་འདྲས་སྤེལ་སྐོར་ལ་ལམ་སྟོན་བྱས་དེ་གལ་ཆེན་པོ་ཅིག་རེད་ཤག་ད་དེང་སང་དྲ་རྒྱ་བརྒྱུད་ནས་གང་བྱས་ཡོད་དུས་ཙམ་པ་ཁ་ས་ཁ་ནས་གནང་དགོས་རེད། ད་རིང་ད་དངོས་གནས་དེ་རང་རང་ལ་དེ་ནས་ཤི་རི་གུ་རི་ལ་ད་མང་པོ་བ་ཀ་བློན་སྦུག་ད་རྡོ་རྗེ་གླིང་ད་སྒང་ཏོག་ག་ལ་དེ་ཚང་མ་གཞོན་ནུ་ཚོགས་པ་དེ་ཚོ་འཛོམས་པ་དཔེ་ཡག་པོ་བྱུང་སོང་། བོད་ལ་སྡུག་པོ་མང་པོ་བཏང་རྒྱ་མི་གིས་དེ་འདྲས་བྱས་བྱས་ན་ནི་དཔེ་སེམས་པ་ཕངས་ཀྱི་འདུག་ང་ཚོ་བོད་པ་ཚོས། ཡང་ལས་འགུལ་བའི་ཁྲོད་བོད་པའི་གཞོན་སྐྱེས་ཤིག་ནས་ང་ཚོ་ལངས་ཕྱོགས་ཇི་འདྲ་ཞིག་བཟུང་རུང་ཚང་མ་ནང་ཁུལ་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག་ང་ཚོ་ཚང་མས་ཀྱིས་ནི་ག་ལབ་དགོས་རེད། ཐུགས་བསམ་ཡག་པོ་བཞེས་བྱས་ནི་ནང་འཁྲུག་མེད་པ་བྱས་ནས་ནི་རྡོག་རྩ་གཅིག་སྒྲིལ་བྱས་བྱས་ནི་ང་ཚོ་བོད་ལ་གང་མགྱོགས་མགྱོགས་བོད་ལ་རྒྱལ་བ་རིན་པོ་ཆེ་ཡ་པོ་ཏཱ་ལ་མདུན་དུ་ང་ཚོ་ཚང་མ་ལོ་ཕ་གི་ལ་རྒྱ་ལུག་བཏང་བྱས་འདི་འདྲའི་བཏང་ཡ་གི་ནི་གོ་སྐབས་རག་ཡ་གི་སྨོན་ལམ་ཚང་མ་ལོ་ལ་ཐུགས་རྗེ་ཆེ། ཡང་སྒང་ཏོག་ནས་ཕེབས་པའི་ལས་འགུལ་བ་ཞིག་ནས་ད་རིང་གི་ཉིན་མོར་ང་ཚོས་བོད་པའི་ན་གཞོན་ཚོར་ལས་འགུལ་ནང་གང་མང་མཉམ་ཞུགས་བྱེད་ཐུབ་ཡག་དེ་གལ་ཆེན་པོ་ཡིན་པ་གསུང་གི་འདུག་མི་མང་སྒེར་ལངས་འདི་ལ་མཉམ་ཞུགས་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་ནས་དམིགས་བསལ་གྱི་ད་རིང་ངའི་བསམ་པ་ལ་ག་བསམ་སོང་ལབ་ན། ད་དུས་རྣམ་པ་ཀུན་ཏུ་མ་འདྲ་བ་ད་ང་ཚོའི་སྤུ་གུ་ཆུང་བ་དེ་ཚོ་འདི་འདྲའི་སྒེར་ལངས་འདི་འདྲ་ལ་ཁྲིད་ཡོང་ཡ་དེ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ཞུ་ཡ་ཡིན། ཡང་དགོང་དྲོ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་ཆེད་དུ་སྨོན་ལམ་གསུང་འདོན་དང་མར་མེ་ཞལ་ཕྱེ་སོགས་གནང་ནས་ལས་འགུལ་མཇུག་སྒྲིལ་གནང་ཡོད་པ་རེད། ནུབ་བྷང་གཱལ་གྱི་གྲོང་ཁྱེར་ཤི་ལི་གུ་རི་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡང་ཧྥ་རན་སི་རྒྱལ་ས་པེ་རིས་ནང་དུ་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་གོ་སྒྲིག་འོག་བོད་མི་བརྒྱ་ཕྲག་མང་པོ་འདུ་འཛོམས་ཀྱིས་རྔམ་སྟོན་ལས་འགུལ་གནང་ཡོད་ཅིང་། པེ་རིས་ནས་ བོད་མི་ལས་འགུལ་བ་བསོད་ནམས་བསྟན་འཛིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ན། བོད་མི་རྒན་གཞོན་མང་པོ་ཞིག་ཕེབས་ཞུགས་གནང་ཡོད་པར། ལས་འགུལ་དེ་ཚ་ཚ་འུར་འུར་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་རིང་ཨ་ནི་ཧྥ་རན་སི་རྒྱལ་ས་པེ་རིས་ནས་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཨ་ནི་མཉམ་རུབ་ཀྱི་ཐོག་ནས་ཨ་ནི་སྐད་འབོད་འདུག་སེ་བྱེད་ཀྱི་ཡོད་རེད། ད་རིང་ད་བོད་རྒྱ་ནག་གཞུང་གིས་ད་བོད་བཙན་བཟུང་བྱས་ནས་ལོ་64་འཁོར་གྱི་ཡོད་རེད་བ། དེ་བཞིན་དུ་ད་ང་ཚོ་ད་བོད་ནང་ལོགས་ཀྱི་གནས་སྟངས་ད་ད་ལྟའི་ཆ་ལ་ག་འདྲས་ཆགས་ཡོད་མེད། ད་གཙོ་བོ་དེ་ད་ད་ལྟའི་ཆ་ལ་ད་བོད་པའི་ཕྲུ་གུ་ཨ་བ་དེ་ཚོ་ད་ཅིག་ཆུང་ཆུང་སྒང་ནས་རྒྱ་ནག་སློབ་གྲྭ་ལ་བཏང་ཡ་དང་དེ་འདྲས་ཀྱི་ཐོག་ནས་ད་ཉེ་ཆར་དེ་ད་ནི་དཔེ་གནས་ཚུལ་ཛ་དྲག་ཞེ་པོ་ཆགས་བསྡད་ཡོད་རེད། དེ་སོང་ཙང་ང་ཚོ་ད་འདུག་བྱས་ནས་དེ་དང་འབྲེལ་ནས་ང་རང་ཚོ་བོད་རང་བཙན་སླར་གསོ་བྱེད་ཡ་དང་ཨ་ནི་བོད་རང་དབང་རང་བཙན་བདེན་མཐའ་མགྱོགས་ནས་མྱུར་དུ་ཐོབ་པའི་ཆེད་དུ་ང་ཚོ་འདུག་སེ་སྐད་འབོད་རྒྱག་ག་འདུག་སེ་ཡོང་བ་ཡིན། ཡང་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64་པའི་ཉིན་མོར་རྒྱ་གར་ལྷོ་ཕྱོགས་མེ་སོར་གྲོང་ཁྱེར་དུ་བོད་མི་ཚོས་ལས་འགུལ་སྤེལ་བའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་བཏང་པའི་གནས་ཚུལ་གཟིགས་རོགས་གནང་། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་ཚོས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་དེ་རྣམ་པ་འདྲ་མིན་སྒོ་ནས་སྲུང་བརྩི་ཞུས་གནང་ཡོད་རེད། དེའི་རྣམ་པ་ཚོས་གཟིགས་བཞིན་པ་ནང་བཞིན་རེད། རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཡ་སྦེལ་ཀོབ་དང་ཧོན་སུར། ཀོ་ལེ་གྷལ་བཅས་ཀྱི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་ལ་ཡ་མཱི་སོར་གྲོང་ཁྱེར་གྱི་རྒྱལ་ཁང་མདུན་ནས་དབུ་འཛུགས་གནང་བྱས། མཱི་སོར་རྫོང་དཔོན་ལས་ཁུངས་བར་ལ་ཡ་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་བྱས། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64་པ་དེ་སྲུང་བརྩི་ཞུས་གནང་ཡོད་པ་རེད་ལ། ལས་འགུལ་དེའི་གལ་གནད་རང་བཞིན་སྐོར་ལ་ཡ་ལས་འགུལ་གོ་སྒྲིག་ཚོགས་ཆུང་གི་འཐུས་མི། ཀོ་ལེ་གྷལ་དབུ་མའི་ལམ་གྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་རྡོ་རྗེ་གཅུང་ལགས་ལ་ཡ་བཀའ་འདྲི་ཞུས་དུས་ཁོང་གིས་ངོ་སྤྲོད་འདི་འདྲ་ཞིག་གནང་བྱུང་། ད་བོད་དེ་རྒྱ་མི་གིས་ཨ་ནི་རྦད་དེ་ཁོ་རང་བཙན་འཕྲོག་བྱས་ནས་ད་ལོ་ངོ་64་ཧྲིལ་པོ་འཁོར་ཚར་བ་རེད། ད་ང་ཚོའི་གནས་སྟངས་དེ་བཟང་ཕྱོགས་རྣམ་པ་ད་ལྟ་ཡང་འགྱུར་ཐུབ་ཡོད་མ་རེད། དེ་མུར་ལྷག་བསྡད་ཡོད་རེད། ང་རང་ཚོའི་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་ང་ཚོའི་རྩ་བའི་བླ་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གནས་བབ་དང་། ད་འདི་གས་དེ་ལ་བལྟས་ཡོང་དུས་མི་མང་གི་ད་འགན་འཁུར་ཡས་ཀྱི་དུས་ལ་བབ་འདུག། བོད་དོན་གྱི་བདེན་པའི་གི་ཨ་ནི་ཞུ་གཏུག་བྱེད་ཡས་དང་ལས་འགུལ་དེ་སྔར་ལྷག་སྤེལ་ཡས་ཀྱི་དུས་ལ་སླེབས་འདུག་བྱས་ནས་མི་མང་ལ་སྐུལ་མ་བཏང་ཡས་ཡིན། ད་ག་ཡིན། གཅུང་ལགས་རྣམ་པ་ཚོ་ད་རིང་ལས་འགུལ་འདི་དང་འབྲེལ་ཆགས་ཀྱི་དཔོན་རིགས་ཁག་ལ་ཡ་ཞུ་གཏུག་གི་ཞུ་སྙན་ཕུལ་ཡས་ཀྱི་ལས་འགུལ་ཞིག་རེད། འདིའི་ནང་ལོགས་ལ་ཡ་དོན་གནད་གཙོ་བོ་ག་རེ་འཁོད་ཡོད་རེད། འདིའི་གི་ཞུ་སྙན་དེ་སུ་ལ་ཕུལ་གནང་གི་རེད། ཞུ་ཡིག་དེ་ཨ་ནི་རྒྱ་གར་གཞུང་རང་གི་བརྒྱུད་ནས་ཨ་ནི་ཡར་ཕུལ་ཡས། རྒྱ་གར་གྱི་སྲིད་བློན་མཚན་ཐོག་ལ་ཕུལ་ཡས་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་མཚན་ཐོག་ལ་ཕུལ་ཡས་བྱས་ནས། ད་ཞུ་ཡིག་ནང་དོན་དེ་ད་ང་ཚོ་ད་ག་རང་རེད། བོད་ལ་ཡ་ཨ་ནི་རིག་གཞུང་རྩ་མེད་བཏང་གི་ཡོད་པ་དང་། ཨ་ནི་ལོ་གཞོན་པ་ཚོ་ལ་ཡ་ད་བོད་ཀྱི་ཨ་ནི་སྐད་ཡིག་སློབ་སྦྱོང་བྱེད་ཆོག་གི་མེད་པ་དང་། ཨ་ནི་བུད་མེད་ལ་སྐྱེ་སྒོ་བཀག་ཡས། ཨ་ནི་ཆབ་སྲིད་བཙོན་པ་འདི་གས་དེ་ཨ་ནི་སྔར་ལྷག་གི་ཨ་ནི་ཇེ་ཞན་ཇེ་སྡུག་གི་ཨ་ནི་དུས་བཀག་གི་བཙོན་འཇུག་དང་གདུག་རྩུབ་ཚད་ལས་བརྒལ་གི་བཏང་གི་ཡོད་པའི་ཆ་ནས། ད་འཛམ་བུ་གླིང་བོད་པའི་ཐོག་ལ་ཡ་རྒྱབ་སྐྱོར་བྱེད་རན་འདུག་བྱས་ནས་ཡ་ད་ང་ཚོ་ཞུ་སྙན་གཙོ་བོ་ད་ག་ཡིན། གོང་ཞུས་ལྷན་ཚོགས་ཁག་གི་ཚོགས་མིས་གཙོས་པའི་བོད་མི་300་བརྒལ་བ་ཞིག་ནས་མཱི་སོར་གྲོང་ཁྱེར་གྱི་རྒྱལ་ཁང་མདུན་ནས་དབུ་འཛུགས་གནང་བྱས། རྫོང་དཔོན་ལས་ཁུངས་མདུན་བར་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་ཡོད་པ་རེད་ལ། སྐབས་དེ་དུས་བོད་མི་ཚོའི་ཕྱག་ཏུ་བོད་ཀྱི་རྒྱལ་དར་གྱིས་གཙོས་པའི་བོད་དོན་དང་འབྲེལ་བའི་བརྗོད་ཚིག་འདྲ་མིན་འཁོད་པའི་འཕྲེད་དར་བསྣམས་བྱས་སྐད་འབོད་གནང་བཞིན་པའི་ངང་ལ་ཁྲོམ་སྐོར་གནང་ཡོད་པ་རེད་ལ། བོད་མི་ཚོས་ཞི་བའི་རྔམ་སྟོན་ཁྲོམ་སྐོར་ལས་འགུལ་འདིའི་ནང་ལོགས་ལ་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་སྐོར་ལ་བཀའ་འདྲི་ཞུ་ཡས་ཡིན། ད་ང་དེ་ལ་སླེབས་དགོས་རྒྱུ་མཚན་དེ་ད་ང་ཚོ་ལོ་གཅིག་གི་གསུམ་བཅུའི་དུས་ཆེན་དེ་ད་ང་ཚོ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཨ། ད་ང་ཚོ་བོད་ནང་ལ་ད་རྒྱ་མི་གིས་ད་ག་རེ་བྱེད་ཀྱི་ཡོད་ན་ད་ཁྱོན་ནས་དེ་བོད་ལ་ད་ང་རང་ཚོ་རང་དབང་འདྲ་པོ་མ་སྤྲད། ད་སྐད་འདྲ་པོ་ཡིན་ནའི་རེད། ག་རེ་ཡིན་ནའི་ཁོ་གིས་ད་འདི་བྱེད་ཀྱི་ཡོད་རེད་བ། ད་འདི་ཚོ་ང་རང་ཚོ་ད་དེ་རྒྱ་གར་ལ་བསྡད་པ་ད་ང་རང་ཚོ་ད་གཞན་པ་ག་རེ་ཡིན་ནའི་མིན་ནའི་ད་འདི་སྐད་རྒྱག་ཡ་ད་གཅིག་དེ་ཚོ་ད་དངོས་གནས་སེམས་ཤུགས་མ་ཆག་ཐོན་ནས་ད་ང་རང་དེ་སླེབས་ཡིན། ང་རང་མི་མང་དམངས་ལས་ད་ག་རང་ལབ་ཡ་ཡིན་རོ། དེ་ལ་ཐུང་ཡང་མེད་པ་བྱས་ནས་ལྷོད་ཡང་མེད་པ་བྱས་ནས་ད་བོད་མི་མང་ཚང་མ་ག་འདི་ལ་མཉམ་ཞུགས་བྱས་ནས་པུ་ར་སེམས་ཤུགས་ཐོག་ནས་འདི་ལ་ཡོང་ན་ཡག་པོ་འདུག་རོ། དེང་སང་ཅིག་ལ་ང་རང་སེམས་ལ་ག་རེ་འདུག་ལབ་ན་འགའ་ཤས་སླེབས་ཀྱི་མི་འདུག་ཨ། ཆད་པ་འདྲ་འདྲ་སྤྲད་ཙང་འདི་མ་རོ་ཡ། འདི་ལ་དངོས་གནས་སོ་སོའི་ལུང་པའི་དོན་དག་ལ་སླེབས་དགོས་ཀྱི་རོ། ལུང་པའི་དོན་དག་སེམས་ཤུགས་བྱས་ནས་ད་གཞན་པ་ག་རེ་འཇོན་ནས་མ་འཇོན་ནས་ད་བོད་ལ་དེ་ངན་ལ་དཀའ་ངལ་ག་ཚོད་འཕྲད་དགོས་རེད། ད་ང་ཚོ་རྒྱ་གར་ལ་རང་དབང་འདུག་བ། ཁུ་ཅི་རོ། ག་རེ་བྱས་ནས་སོ་སོ་ག་བར་འགྲོ་ནས་ཅིག་གི་དཀའ་ངལ་ཡོད་མ་རེད་བ། ད་འདི་ལ་སེམས་ཤུགས་བྱས་ནས་དེ་ལ་ཕེབས་ཐུབ་ན་ཨ་ནི་དཔེ་ཡག་པོ་འདུག་ད་ང་རང་བསམ་ཚུལ་ད་ག་རང་ཡིན། ཚང་མ་ལ་བོད་མི་ཚང་མ་རྒྱ་གར་ན་ཡོད་མཁན་ཚང་མ་ལ་དེ་འདྲ་ལ་ཨ་ནི་གང་མང་མང་མཉམ་ཞུགས་གནང་རོགས་ཞེས་ཞུ་ཡ་ཡིན། ཨ་ནི་ད་རིང་ང་དེ་ལ་ཡ་སླེབས་དགོས་ཡ་དེ་ཨ་ནི་གསུམ་བཅུའི་དུས་དྲན་64་པ་ལ་ཡ་དེ་ལ་ཡ་བཅར་ཡ་འདི་དེ་ཡིན། ཨ་ནི་ང་ཚོ་བོད་ལ་ཡ་རང་དབང་མེད་པ་བྱས། རྒྱ་མི་གིས་ཧམ་ཟོས་བྱས་བྱས་ང་ཚོ་བོད་ལ་ཡ་རང་དབང་ཡོད་མ་རེད་པ། ཨ་ནི་འདི་བྱས་ནས་ཨ་ནི་འཛམ་གླིང་ཡ་རྒྱལ་སྤྱི་ལ་ཡ་ཨ་ནི་འབོད་སྐུལ་ཞུས་བྱས་ཨ་ནི་བོད་ལ་ཡ་ཨ་ནི་ཆོས་ཀྱི་རང་དབང་དང་ཆབ་སྲིད་རང་དབང་དང་ཆ་ཚང་འཛམ་གླིང་གཞན་དང་ཨ་ནི་གཅིག་པ་ཅིག་གནང་རོགས་བྱེད་ཟེར་ནས་ འཛམ་གླིང་རྒྱལ་སྤྱི་ལ་ཡ་འབོད་སྐུལ་ཞུ་ག་དེ་ལ་ཡ་ཨ་ནི་མཉམ་ཞུགས་ལ་བཅར་བ་ཡིན་ཞུ་ཡ་ཡིན། ད་ལན་གསུམ་བཅུའི་དུས་དྲན་ཐེངས་64འདི་ལ་ཨ་ནི་མཉམ་ཞུགས་བྱེད་དགོས་དོན་གཙོ་བོ་འདི་གང་ཡིན་ལབ་ན། ཨ་ནི་བོད་ནང་ལ་ཨ་ནི་རང་དབང་མེད་པའི་སྒང་ལ་ཨ་ནི་ད་ལན་ཏོག་དབྱིབས་ནད་ཡམས་འདི་སྐབས་ལ་ཨ་ནི་བོད་ནང་ལོགས་ལ་དངོས་གནས་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་བོད་མི་ཚང་མ་ལ། འདི་ཡིན་དུས་ག་ནས་ཨ་ནི་ང་ཚོ་བོད་དང་རྒྱ་བར་ལ་ཨ་ནི་ཞི་བའི་གྲོས་མོལ་གང་མགྱོགས་ཡོང་ཐབས་ཆེད་དུ་ནི་ང་ད་ལན་འཛུལ་ཞུགས་གནང་ཡོད་ཡིན། དེ་མཚུངས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་གཞིས་ཁོངས་དེའི་ནང་གི་བོད་མི་རྣམས་དགའ་ལྡན་ལྷ་རྗེའི་འདུ་ཁང་མདུན་ཐང་དུ་འདུ་འཛོམས་ཐོག་བོད་བསྟན་སྲིད་མི་རིགས་དོན་དུ་རང་སྲོག་བློས་བཏང་གནང་མཁན་བོད་མི་རྣམས་ཀྱི་མཛད་རྗེས་ལ་ཡི་རངས་བསྔགས་བརྗོད་ཀྱི་བསྔོ་སྨོན་གསོག་སྒྲུབ་གནང་བ་དང་འབྲེལ། མར་མེ་ཁྲོམ་སྐོར་གནང་བ་དང་། གཞན་ཡང་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་། སྦེང་ལོར་བཅས་ཀྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་དང་། དེ་བཞིན་ཨུ་ཊི་ས་གནས་བོད་མི་སུད་ཚོང་བཅས་ཀྱི་གོ་སྒྲིག་འོག་ས་གནས་སོ་སོའི་ནང་དུ་བོད་མི་རྣམས་ནས་ཞི་བའི་རྔམ་སྟོན་ཁྲོམ་སྐོར་སོགས་གནང་བའི་སྒོ་ནས་བོད་མིའི་རང་དབང་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་མ་ཟད། ད་དུང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་སོ་སོའི་ནང་དུ་བོད་མི་སེར་སྐྱ་མི་མང་རྣམས་ལྷན་འཛོམས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱི་དུས་དྲན་ཐོག་བསྩལ་བའི་ཡོངས་ཁྱབ་གསུང་འཕྲིན་སྒྲོག་སྦྱང་གནང་སྟེ་མཛད་སྒོ་ཚུགས་པའི་སྒོ་ནས། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ལ་དྭགས་ཁུལ་དུ་ལ་དྭགས་ཡུལ་མི་དང་བོད་པ་གཉིས་ཆོས་དང་རིག་གཞུང་ཐོག་ནས་འབྲེལ་བ་དམིགས་བསལ་ཡོད་དུས། བོད་ཀྱི་འཐབ་རྩོད་འདི་ལ་དྭགས་པའི་འཐབ་རྩོད་ཅིག་ཏུ་ངོས་འཛིན་བྱེད་བཞིན་ཡོད་པ་ལ་དྭགས་ནང་པ་ཚོགས་པའི་དབུས་རྒྱུན་གཞོན་པས་འགྲེལ་བརྗོད་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མི་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་64པ་དེ་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་ལ་དྭགས་ལྷོ་བྱང་གཞིས་སྤྱི་ལས་ཁུངས་གཙོས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཟུང་འབྲེལ་དུ། ས་གནས་སུ་ཐོག་མར་གནད་ཡོད་མི་སྣ་ཁག་ཚང་འཛོམས་ཀྱིས་དཔའ་བོའི་དྲན་རྟེན་རྣམ་རྒྱལ་མཆོད་རྟེན་མདུན་ཐང་དུ་མཆོད་འབུལ་སྨོན་ལམ་གནང་སོང་། དེའི་རྗེས་གཞིས་ཆགས་ཀྱི་མི་མང་དང་བོད་ཁྱིམ་སློབ་ཕྲུག་བཅས་ལོ་ལྟར་བཞིན་གླེ་སྨན་རྩིས་ཁང་ནས་འགོ་འཛུགས་ཀྱིས་གླེ་སྤོ་ལོ་ཐང་བར་དུ་ཞི་བའི་གོམ་བགྲོད་གནང་སོང་། གསུམ་བཅུ་དུས་དྲན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ལ་དྭགས་ནང་པ་ཚོགས་འདུའི་དབུ་སྐྱོང་གཞོན་པ་སྐུ་ཞབས་ཚེ་རིང་རྡོ་རྗེ་ལགས་ཀྱིས། དེ་ནས་ང་དང་མི་རིགས་བོད་པ་ནང་སོ་སོ་རིགས་མེད་དེ་ནོ། ལ་དྭགས་པ་དང་བོད་པ་གཉིས་ཆོས་དང་རིག་གཞུང་ཐོག་འབྲེལ་བ་དམིགས་བསལ་བཟང་པོ་ཡོད་དུས། བོད་ཀྱི་འཐབ་རྩོད་འདི་ཡང་ལ་དྭགས་པའི་འཐབ་རྩོད་ཞིག་ཡིན་པ་དང་། དེ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ས་གནས་སུ་ལ་དྭགས་པ་དང་བོད་པ་ཚང་མ་ཉིན་གཅིག་བོད་ཀྱི་རྒྱལ་ས་ལྷ་སར་མཉམ་འཛོམས་འབྱུང་རྒྱུའི་སྨོན་ལམ་འདེབས་པ་བཞིན། ཁོང་གིས་ཡང་དེ་བཞིན་རེ་བ་ཡོད་པ་གསུངས་སོང་། ཡང་གཞན་སྐུ་མགྲོན་དུ་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུའི་ཚོགས་གཙོ་ལ་དྭགས་ཨན་ཇུ་མན་མོ་ཨིན་ཨུལ་ཨིས་ལམ་དང་། ལ་དྭགས་ཨན་ཇུ་མན་ཨི་མ་མའི་ཚོགས་གཙོ་ལ་དྭགས་ནང་ཚོགས་བུ་མོ་ཡན་ལག་དང་། ལ་དྭགས་ནང་ཚོགས་གཞོན་ནུ་ཡན་ལག་བཅས་ཀྱི་སྐུ་ཚབ་ཕེབས་འདུག་ལ་དྭགས་ཨན་ཇུ་མན་ཨི་མ་མའི་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཤ་རཕ་ཨ་ལི་བར་ཆ་ལགས་ཀྱིས་བཀའ་སློབ་གསུང་བཤད་གནང་། His Holiness Kundul སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་བར་དུ་ལོ་60ལྷག་བཙན་བྱོལ་ལ་བཞུགས་དགོས་པ་དེ་དྲང་བདེན་ཞིག་མཐོང་གི་མི་འདུག་བོད་དང་འབྲེལ་བོད་མི་ཚང་མས་འདས་པའི་ལོ་60རིང་ངོ་རྒོལ་བྱས་པ་དེ་འོས་པ་ཞིག་རེད། དེ་རིང་ང་རང་ཨན་ཇུ་མན་ཨི་མ་མའི་ཚོགས་པའི་བོད་མི་རྣམས་ལ་རྒྱབ་སྐྱོར་མཚོན་ཆེད་ཡོང་བ་ཡིན། ད་ལྟ་བོད་ལ་བོད་མི་རྣམས་རྒྱ་མི་དམར་པོའི་གཞུང་གི་འོག་གདུག་རྩུབ་ཚད་མེད་བཟོ་བཞིན་ཡོད་པ་མ་ཟད། བོད་མི་མང་པོས་རང་སྲོག་བློས་བཏང་བྱས་ཡོད་རེད། དེང་སང་གི་འཛམ་གླིང་ནང་མི་གཅིག་གིས་གཞན་ལ་གནོད་སྐྱེལ་བྱེད་མཁན་མཐོང་རྒྱུ་ཡོད་པ་དེ་དཔེ་ཐབས་སྡུག་པོ་ཞིག་རེད། ནམ་ཞིག་བོད་ལ་རང་བཙན་མ་ཐོབ་བར་དུ་རྒྱ་ནག་དཔལ་འབྱོར་ཐོག་ཡར་རྒྱས་ཧ་ལས་པ་ཕྱིན་ན་ཡང་ལེན་པོ་མེད་པ་དང་མཐར་སྐྱེལ་ཞིག་ཡོང་གི་མ་རེད། ལ་དྭགས་དགོན་པ་ཡོངས་ཀྱི་ཚོགས་པའི་ཚོགས་གཙོ་ཨ་ཅཱརྱ་བསྟན་འཛིན་དབང་གྲགས་ལགས་ཀྱིས། ངས་ནམ་རྒྱུན་དུ་དྲན་གྱི་ཡོད། བོད་མི་གིས་སྤྱིར་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཐུགས་བསྐྱེད་ཟབ་མོ་འདི་ལ་བརྟེན་ཏེ། དམིགས་བསལ་དུ་བོད་པ་འདི་ཚོ་གིས་ཆིག་སྒྲིལ་ལ་བརྟེན་ནས་ཉི་མ་གཅིག་ང་ཚོ་ཏན་ཏན་ཁོ་རང་བོད་དེ་བོད་ཀྱི་མི་རིགས་ལ་100%ནས་100ཐམ་པ་ཆགས་ཀྱི་རེད། དམིགས་བསལ་ད་ལྟ་བར་དུ། 1959ནས་བཟུང་ནས། ལ་དྭགས་བོད་པ་ཡོངས་ཡིན་འགྲོ། ལ་དྭགས་ནང་པ་ཚོགས་འདུ་དེ་ག་ནང་བཞིན་གྱི་ལ་དྭགས་མི་མང་ཡོངས་ནས་བོད་གཞིས་བྱེས་གཉིས་ལ་དཀའ་ངལ་རབ་དང་རིམ་པ་ག་དང་ག་འདྲ་ཞིག་འཕྲད་ཡོད་པ་ཡིན་ན་ཡང་། ད་ལྟ་བར་དུ་ང་ཚོ་གིས་རྒྱབ་སྐྱོར་བྱས་དང་བྱེད་བཞིན་པ་རེད་ལ། མུ་མཐུད་ནས་ད་དུང་ཡང་བོད་ཀྱི་རྩ་དོན་གྱི་ཐོག་ལ་ང་ཚོ་རབ་དང་རིམ་པའི་གི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས་ང་ཚོ་ད་ལྟ་དེ་ནས་མུ་མཐུད་བྱེད་ཀྱི་ཡིན། ཡང་བོད་མི་སྒེར་ལངས་གསུམ་བཅུའི་དུས་དྲན་དེ་བོད་མི་ཚང་མས་མི་རེ་ངོ་རེ་ནས་འགན་ག་ཚོད་འཁྱེར་དགོས་པའི་གལ་གནད་ཐོག་ལ། འདི་ག་རླུང་འཕྲིན་ཁང་ནས་བོད་མི་ཁག་ཅིག་ལ་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བ་ཞུ། བོད་གཞུང་ནས་བོད་མི་དམར་གསོད་སྟོང་ཕྲག་མི་ཁྲི་ཕྲག་མང་པོ་དམར་གསོད་བཏང་བྱས་ནས་ཀྱི་དུས་ཀྱི་ཉིན་མོ་ཅིག་ཆགས་འདུག་ར། བོད་ས་ཤོར་ནས་ཀྱི་ཉིན་མོ་ཅིག་ཆགས་འདུག་ར། ད་ལྟ་ནས་བར་དུ་བོད་རང་བཙན་ནམ་ཐོབ་བར་དུ་ལ་ང་ཚོ་འདི་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ག་འདི་གི་མ་རྒྱབ་ཁ་བསྡུས་བསྡད་དེ་ནི་ཡོང་གི་མ་རེད། གོ་ཆོག་ཐེབས་གི་མ་རེད་རྒྱ་མི། དེ་ཁོ་ཡིན་ན་ད་ཅིག་མང་པོ་ཅིག་འདི་འདྲ་སྐད་ཆ་རྒྱབ་ཡིན་ན་ཁོ་ཡིན་ན་ཅིག་གོ་ཆོག་ཐེབས་གི་རེད། དེ་གལ་ཆེན་པོ་འོ་དེ་ཅིག་ ད་ལྟ་བར་དུ་ང་ཚོས་བོད་ཀྱི་དོན་དག་ལ་ག་ཚོད་ཅིག་གི་སྲོག་མཆོད་མེ་ཕུལ་བ་ནང་བཞིན་གྱི་འདི་ཚོ་ཚང་མ་དྲན་སྐུལ་བྱས་དང་། ཨ་ནི་བོད་མི་རང་ཉིད་སོ་སོའི་གི་ནང་ནས་ར་ཉི་མ་གཅིག་འདི་ཨ་ནི་དཔེ་མི་སྲིད་རྩ་ཆེན་པོ་བརྩི། ག་ཟེར་ན་སོ་སོ་བོད་པ་ཡིན་པའི་ཆ་ནས་ཉི་མ་གཅིག་འདི་ད་ང་ཚོ་གི་དངོས་གནས་ཡུལ་མེད་པའི་ཚོར་བ་སླེབས་ཡ་ད་ར། ཨ་ནི་ཡུལ་འདི་རང་ཚུར་ལ་འཁྱེར་ཡ་གི་ཚོར་བ་འདི་ག་རེ་ཟེར་ན། ད་གཞོན་སྐྱེས་མང་ཆེ་གི་རང་སོ་སོའི་ནུས་པ་ལས་སྤེལ་བའི་གོ་རྟོགས་སྤེལ་ཡ། བོད་པ་གང་འདྲ་རེད། བོད་པ་གི་ལོ་རྒྱུས་འདི་ཚོ་མི་ལ་བཤད་དཔེ་མི་སྲིད་གལ་ཆེན་པོ་རེད། རྒན་ངག་དབང་ཡེ་ཤེས་ལགས་ཀྱིས་ཁོང་ལ་དྭགས་པ་ཞིག་ཡིན་ན་ཡང་བོད་ཀྱི་འཐབ་རྩོད་དོན་དུ་བོད་མི་དང་གདུང་སེམས་མཉམ་སྐྱེད་ཕྱིར་ཞི་བའི་གོམ་བགྲོད་ལ་ཐུག་པའི་སྐོར་རྒན་ལགས་ཀྱིས། ཨ་ནི་སྔ་མོ་ནས་ཨ་ནི་བོད་རང་བཙན་གཙང་མ་ཅིག་ཡིན་པ་ཨ་ནི་ང་ཚོ་ཚང་མས་ཀྱི་ངོས་འཛིན་ཞུ་གི་ཡོད། ཨ་ནི་འདི་ལ་ཡང་རྒྱབ་སྐྱོར་ཞུ་ཡས་དང་། ཨ་ནི་དམིགས་བསལ་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཨ་ནི་དབུ་མའི་ལམ་ལ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་ཡས་དང་། ཨ་ནི་འདིའི་ཆེད་ནས་རྐང་བྱས་ནས་ད་འདི་ཡི་ཆེད་ནས་ནམ་རྒྱུན་ནས་ལོ་རྟག་པར་གསུམ་བཅུ་དུས་དྲན་ལ་ཡང་མཉམ་ཞུགས་གནང་ཡས་དང་། ཨ་ནི་མི་ལ་ཡིན་ན་འདི་མཉམ་ཞུགས་གནང་དགོས་ཀྱི་ཡོད་རེད། འདི་གལ་ཆེན་པོ་རེད་བ། ཨ་ནི་འདི་འདྲའི་གི་རྒྱུ་མཚན་བྱས་ནས་ཨ་ནི་དེ་ལ་ཡང་བཅར་བ་ཡིན། ད་རེས་དམིགས་བསལ་གཅིག་པུ་དེ་གང་ཡིན་ཟེར་ན། ད་ང་ཚོ་མི་ལོ་64་ད་བོད་ཤོར་ནས་འགྲོ་གི་ཡོད་རེད། ནི་ད་འདི་དངོས་གནས་ང་རང་ཚོ་དྲན་སྐུལ་དེ་རེད། བོད་ཤོར་བྱས་ད་འདི་བོད་རང་བཙན་ཡིན་པའི་གི་དངོས་གནས་ད་ང་རང་ཚོ་རྟག་པར་རེ་ཞིག་དངོས་གནས་བདེན་པ་བདེན་རྐྱང་རེད། དངོས་གནས་100%་ནས་100། དེའི་གི་ཆེད་དུ་ང་ཚོ་དྲན་སྐུལ་བྱས་བྱས་རྟག་པར་རེ་ཞིག་ལོ་ལྟར་རེ་ཞིག་ང་རང་ཚོ་ལོ་རེ་རེ་ནང་ང་རང་གསུམ་བཅུ་དུས་དྲན་དེ་དངོས་གནས་ང་ཚོ་དྲན་གསོ་བྱས་བྱས་རྟག་པར་མི་མང་ཚང་མ་ཡར་ལངས་ནས་ད་དར་ཆ་འཁྱེར་བྱས་སྐད་འབོད་རྒྱག་དགོས་ཀྱི་རེད། ལ་དྭགས་བསོད་ནམས་གླིང་གཞིས་ཆགས་ནས་གསུམ་བཅུ་དུས་དྲན་གྱི་མཛད་སྒོ་དེ་ལོ་ལྟར་བཞིན་རྒྱལ་རབས་ཅན་གྱི་ལ་དྭགས་གླེ་སྤོ་ལོ་ཐང་ཐོག་འཛོམས་ཀྱི་ཡོད་པ་ལྟར། འདི་ལོ་ཡང་བོད་མི་གྲངས་1000་ལྷག་ཕེབས་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་སྤྱི་ཁྱབ་གསར་པ་སྐུ་ཞབས་ཝོལ་ཊར་ཊག་ལགས་ཀྱིས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་ཡོད་ཚན་པས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་སྙན་ཐོ་བཏོན་པའི་ཉིན་གཅིག་གི་རྗེས་ཏེ། ཕྱི་ཟླ་3་པའི་ཚེས་7་ཉིན། འབྲེལ་ཡོད་ཚོགས་འདུའི་ཐོག་ལ་གཏམ་བཤད་གནང་བའི་སྐབས། བོད་དང་ཤིན་ཅང་གིས་གཙོས་པའི་གྲངས་ཉུང་མི་རིགས་ཚོའི་ཐོག་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་སྟེ་དྲག་གནོན་བྱེད་བཞིན་པའི་གནས་སྟངས་ནི་ཧ་ཅང་བློ་འཚབ་སྐྱེ་གཞི་ཞིག་ལ་འགྲེལ་བརྗོད་གནང་བ་དང་། ང་ཚོའི་ངོས་ནས་རྒྱ་ནག་གཞུང་དང་མཉམ་དུ་གནད་དོན་དེ་དག་གི་ཐོག་གུ་ཡངས་ངང་གྲོས་བསྡུར་ལམ་ནས་བོད་དང་ཤིན་ཅང་གཉིས་གཙོས་པའི་གྲངས་ཉུང་མི་རིགས་ཚོའི་དཀའ་ངལ་སེལ་ཐབས་བྱེད་རྒྱུའི་སྒོ་མོ་ཕྱེ་ཡོད་ལ། རྒྱ་ནག་གི་ངོས་ནས་ཀྱང་དེར་གཞིགས་པའི་ལག་ལེན་བསྟར་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་ནན་བརྗོད་གནང་ཡོད་པ། ལྷོ་རྒྱ་ནག་ཞོགས་པའི་ཕོ་ཉ། South China Morning Post། ཞེས་པའི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་འདུག་ད་དུང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གིས། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་བཅས་པའི་ནང་དུ་དྲག་གནོན་བྱེད་བཞིན་པའི་གནས་ཚུལ་ཐེར་འདོན་བྱས་པའི་ཁོངས་སུ། བོད་ནང་ཆ་བཞག་པ་ཡིན་ན། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ཚུན་ཆད་རྒྱ་ནག་གི་ངོ་བོ་ཅན་དུ་བསྒྱུར་ཐབས་བྱས་ནས། བོད་མིའི་ངོ་བོ་དང་བཅས་པ་རྩ་མེད་བཟོ་ཐབས་བྱེད་བཞིན་པའི་གནས་སྟངས་སྐོར་ལུང་འདྲེན་གནང་ཡོད་པ་རེད། ཡུ་རོབ་མཐུན་ཚོགས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་ཡོང་ཐབས་སུ་འཛིན་སྐྱོང་ལ་རེ་སྐུལ་གནང་ངེས་ཡིན་པ། ཡུ་རོབ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆུང་གིས་འགྲེལ་བརྗོད་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64་པ་དང་སྐབས་བསྟུན། སྤྱི་ཟླ་3་པ་གི་ཚེས་པ་10་ཉི་མ་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ། ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་གྲོས་ཚོགས་འཐུས་མི་གི་ཚོགས་ཆུང་ཟིག་དང་། མེག་སི་ཁོ་དང་ལི་ཐུ་ཝེ་ནི་ཡ་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་བ་གི་ཚོགས་ཆུང་རེ་རེ་བཅས་ཕེབས་ཏེ། བོད་མིའི་དབུ་ཁྲིད་གོང་ས་མཆོག་ལ་མཇལ་མོལ་དང་འབྲེལ། ཡོངས་གྲགས་བོད་དོན་རྒྱབ་སྐྱོར་མཚོན་པ་གི་གསར་འགོད་གསལ་བསྒྲགས་ཟིག་གནང་ནས། འདི་གའི་གསར་འགོད་པ་གི་དྲི་བ་ལ་ལན་འདེབས་གནང་སྐབས། ཡུ་རོབ་མཐུན་ཚོགས་ཀྱིས་ཨ་མི་རི་ཁ་དང་འདྲ་བར། བོད་དོན་དམིགས་བསལ་འབྲེལ་མཐུད་པ་ཟིག་བསྐོ་རྒྱུར་རེ་སྐུལ་འབད་བརྩོན་གནང་རྒྱུ་ཡིན་པ། ཡུ་རོབ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆུང་གི་སྐུ་ཚབ། སྐུ་ཞབས་མི་ཁོ་ལ་སི་ཕིག་ས་ལགས་ནས་འགྲེལ་བརྗོད་གནང་གི་འདུག། Definitely, it is our aim as the parliamentarians to have a talks with him and to convince him to deliver on this request of ours. ཁོང་གིས་ཡུ་རོབ་མཐུན་ཚོགས་ཀྱིས་དམངས་གཙོའི་ལམ་སྲོལ་གྱི་ཐོག་ནས་ལས་དོན་གནང་གི་ཡོད་པ་དང་། ཐག་གཅོད་གང་ཅི་ཡུ་རོབ་མཐུན་ཚོགས་ཀྱི་འཛིན་སྐྱོང་དང་ཚོགས་གཙོའི་གནང་ལམ་ཡོད་པར་བརྟེན། ང་ཚོ་གྲོས་ཚོགས་འཐུས་མི་ཚོས་ཚོགས་གཙོ་ལ་དེའི་སྐོར་རེ་བཀའ་མོལ་གྱི་དམིགས་ཡུལ་འཛིན་ངེས་གཏན་གྱི་ཐོག་ནས། ཁོང་གིས་ཡིད་ཆེས་འཕེར་བ་ཡོང་ཐབས་དང་རེ་སྐུལ་ཞུ་ངེས་ཡིན་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་མེག་སི་ཁོ་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆུང་གི་སྐུ་ཚབ། སྐུ་ཞབས་སལ་ཝ་དོར་ཁ་རོ་ཁ་བ་རི་ར་ལགས་ནས་ཀྱང་། མེག་སི་ཁོ་རྒྱལ་ཁབ་ཀྱིས་ཡོངས་གྲགས་སུ་བོད་དོན་རྒྱབ་སྐྱོར་གྱི་ཕྱི་འབྲེལ་སྲིད་ཇུས་འཛིན་བཞིན་པ་འགྲེལ་བརྗོད་གནང་གི་འདུག། The delegation is working, so Mexican foreign policy support openly Tibetan cause. ཁོང་གིས་འཛམ་གླིང་གང་ས་དང་ཁྱད་པར་ལ་ཊིན་ཨ་མི་རི་ཁ་དང་ཨ་ཧྥེ་རི་ཁ་བཅས་སུ་བོད་དང་འདྲ་བར། རྒྱ་ནག་གཞུང་གིས་ཕྱེད་དུ་མི་སེར་སྤེལ་བའི་རིང་ལུགས་ཀྱི་སྲིད་ཇུས་བཟུང་ནས། ནགས་ཚལ་དང་གཙང་བོ་སོགས་ཀྱིས་མཚོན་པ་གི་ཁོར་ཡུག་ལ་གཏོར་བཤིག་ཚབས་ཆེན་གཏོང་གི་ཡོད་པས། ང་ཚོ་ཚང་མ་བོད་མི་དང་ཕྱག་སྦྲེལ་མཉམ་རུབ་ཀྱིས་རྒྱ་ནག་གི་སྲིད་ཇུས་འདི་རིགས་བཀག་འགོག་བྱ་གལ་ཆེན་པོ་དང་། མེག་སི་ཁོ་གཞུང་གིས་ཡོངས་གྲགས་ཀྱི་ཐོག་ནས་བོད་དོན་རྒྱབ་སྐྱོར་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་ལི་ཐོ་ཝེ་ནི་ཡ་གི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆུང་གི་སྐུ་ཚབ་པ་ཨ་རུ་ན་སི་ཝེ་ལན་སི་ཀེ་སི་ལགས་ནས། ཁོ་ཚོའི་རྒྱལ་ཁབ་ནས་ཀྱང་བོད་དང་འདྲ་བའི་ཡོན་ཆབ་དང་དཀའ་སྡུག་མྱངས་ཡོད་པས། བོད་དོན་རྒྱབ་སྐྱོར་གནང་མཁན་མང་པོ་ཡོད་པ་འགྲེལ་བརྗོད་གནང་གི་འདུག། Our nations have gone through similar trials and tribulations. ཁོང་གིས་ལི་ཐོ་ཝེ་ནི་ཡ་གི་ནང་གྲོས་ཚོགས་འཐུས་མི་དང་ཤེས་ཡོན་ཅན་ཚོགས་སྡེ་ཁག་འདྲ་མིན་སོགས་བོད་དོན་རྒྱབ་སྐྱོར་གནང་མཁན་མང་པོ་ཡོད་པ་ནི། བོད་དང་ང་ཚོ་ཆོས་ལུགས་དང་རིག་གཞུང་གོམས་གཤིས་མི་འདྲ་ནའང་། བོད་དང་ང་ཚོ་གཅིག་མཚུངས་སུ་ཡོན་ཆབ་དང་དཀའ་སྡུག་གི་ནང་ཚུད་མྱོང་ཡོད་པས། ཁྱེད་ཀྱི་འཐབ་རྩོད་ནི་ང་ཚོ་དང་གཅིག་པ་རེད་ཅེས་པ་གི་ཚུལ་གྱིས། ང་ཚོ་གཉིས་ཀ་གོད་ཆག་མྱོང་མཁན་གཅིག་མཚུངས་སུ་གྱུར་པ་གི་སྐྱིད་སྡུག་ཞིག་ཡོད་པ་རེད་ཅེས་འགྲེལ་བརྗོད་གནང་སོང་ལ། བོད་དོན་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་འཐུས་མི་གི་ཚོགས་ཆུང་ཁག་གསུམ་དེས། སྤྱི་ཚེས་10་ཉིན་གྱི་ཞོགས་པར་གོང་ས་མཆོག་ལ་མཇལ་མོལ་བྱུང་བ་གི་སྐབས་དེར། གོང་ས་མཆོག་གིས་ཁོ་ཚོར་གོ་ལ་འདིར་འགྲོ་བ་མི་རྣམས་སྤུན་མཆེད་ཕོ་མོ་གི་ཚུལ་གྱིས་འཆམ་མཐུན་གྱི་ངང་གནས་དགོས་པ་གི་བཀའ་སྩལ་འདུག། Same human being, so should remain on this planet as a brother, sisters. འགྲོ་བ་མི་ཐེར་འབུམ་བརྒྱད་པོ་ཚང་མ་མི་གཅིག་གྱུར་གྱི་འདུ་ཤེས་དགོས་གལ་ཆེན་པོ་དང་། ང་དང་ཁོ་ཚོའི་རྒྱལ་ཁབ་དང་ང་དང་ཁོ་ཚོའི་ཆོས་ལུགས་ཞེས་རྩོད་གཞི་ལ་བཞག་ནས། ཕན་ཚུན་འཁྲུག་འཛིང་དང་གསོད་རེས་གཏོང་བ་ནི་ནོར་འཁྲུལ་ཚབས་ཆེན་ཆགས་ཡོད། ང་ཚོས་མི་རབས་མང་བོར་མཚོན་ཆ་བེད་སྤྱོད་བཏང་ནས་ཕན་ཚུན་གསོད་རེས་གཏོང་བཞིན་པ་འདི་ད་ཆ་མཚམས་འཇོག་རན་རེད། ང་ཚོ་མི་གཅིག་གྱུར་ཡིན་པའི་གོ་ལ་འདིར་སྤུན་མཆེད་ཕོ་མོ་ནང་བཞིན་གནས་དགོས་རྒྱུ་གལ་ཆེན་རེད་ཅེས་བཀའ་སྩལ་གནང་འདུག་ཅིང་། བོད་དོན་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་འཐུས་མི་རྣམས་ཀྱིས། གོང་ས་མཆོག་གི་ཡང་སྲིད་གནད་དོན་ནི། མགོན་པོ་གང་ཉིད་དང་བོད་མིའི་སྒྲིག་འཛུགས། ནང་ཆོས་ཀྱི་ལམ་སྲོལ་ལྟར་ཐག་གཅོད་གནང་རྒྱུར་རྒྱབ་སྐྱོར་ཡོད་པ་ལས། རྒྱ་ནག་གཞུང་གིས་དེ་ལ་ཐེ་བྱུས་བྱེད་རྒྱུར་ངོ་རྒོལ་ཡོད་པ་ཡང་གསལ་སྟོན་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཞི་ཅིན་ཕིང་རེས་གཟའ་པ་སངས་ཉིན་རྒྱ་ནག་གི་དམར་ཤོག་འགོ་ཁྲིད་མའོ་ཙེ་ཏུང་གི་རྗེས་སྲིད་འཛིན་གྱི་ལས་ཡུན་གསུམ་པ་འགན་འཁུར་བྱེད་མཁན་དང་པོ་དེ་ཆགས་ཏེ། རྒྱ་ནག་གི་སྟོབས་ཤུགས་ཆེ་ཤོས་ཀྱི་འགོ་ཁྲིད་ཅིག་ཏུ་གྱུར་ཡོད་པ་དང་། འདི་ནི་རྒྱལ་སྤྱིའི་འོས་བསྡུའི་ལམ་ལུགས་ནང་ཆེས་དཀོན་པའི་རང་བཞིན་གྱི་ཆབ་སྲིད་ཀྱི་དབང་ཆ་བདག་བཟུང་བྱས་པ་ཞིག་ལ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་ལ། རྒྱ་ནག་རྒྱལ་ཡོངས་མི་དམངས་ཚོགས་ཆེན་ཟེར་བའི་ཐོག་འཐུས་མི་3000་ཙམ་ཚང་འཛོམས་ཡོད་པའི་ཐོག་འོས་མི་གཞན་སུ་ཞིག་ཀྱང་མེད་པར། ཐུན་མོང་གཅིག་གྱུར་གྱི་ཐོག་ནས་ལོ་ན་69་སླེབས་པའི་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་ལ་འོས་འདེམས་བྱས་ཡོད་པ་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་འདུག། ད་རེས་ཀྱི་ཚོགས་ཆེན་འདིའི་བརྒྱུད་རང་ལོ་66་ཟིན་པའི་ཀྲའོ་ལི་ཅི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་དང་། སྲིད་འཛིན་གཞོན་པར་ལོ་གྲངས་68་སླེབས་ཟིན་པའི་ཧན་ཀྲེང་འདེམས་བསྐོ་གནང་འདུག་པ་དང་། དེ་མིན་ཡང་ཝང་ཧུའུ་ནིང་ཟེར་བ་དེ་རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་ལ་འདེམས་བསྐོ་གནང་འདུག། མི་གསུམ་པོ་དེ་དག་དེ་སྔོན་ཞི་ཐེ་བའི་རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་མི་བདུན་ཡོད་པའི་ནང་ནས་ཡིན་པ་རེད། རྒྱ་ནག་གཞུང་གི་བཙན་བཟུང་ལ་ཕར་རྒོལ་དང་བཙན་བྱོལ་དུ་ལོ་ངོ་64་ཡི་མྱོང་བ་ཞེས་པའི་དམིགས་བསལ་ཆེད་སྒྲིག་གི་ལས་རིམ་ཞིག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་གིས་བོད་མི་ཚོའི་ཞི་བའི་ངོ་རྒོལ་ལ་དྲག་གནོན་བྱས་ཏེ་བོད་མི་བརྒྱ་ཕྲག་མང་པོ་དམར་གསོད་བཏང་ཡོད་པ་རེད། འདི་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64་པ་དང་སྟབས་བསྟུན་ནས། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ངོས་ནས། དེ་སྔ་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་པའི་སྐབས་རྒྱ་ནག་གི་དབང་སྒྱུར་ལ་ཕར་རྒོལ་བྱས་ཏེ་དཀའ་སྡུག་དངོས་སུ་མྱོང་མྱོང་མཁན་མི་རབས་རྒན་པ་ཁག་ཅིག་ལ་བཅར་འདྲི་ཞུས་པའི་དམིགས་བསལ་ལེ་ཚན་ཞིག་ཕྱོགས་སྒྲིག་ཞུས་པ་ཞིག་ཡོད། མེ་སྤུན་སྤུན་ཀྱག་ཉེ་རིང་རྩ་སང་སེ་འདི་སྐད་སྐད་ཅིག་ཅི་ཡི་ལྷག་ཡོད་མ་རེད། ད་གང་ག་རྒྱག་བཏང་ཚར་རེད། ཨ་ནི་རྒྱ་མིས་པོ་ཏོ་ལ་ལ་ཡ་ཨ་ནི་མེ་སྒྱོགས་གྲངས་མེད་པ་བརྒྱབ་སོང་། དེ་མང་པོ་ཞིག་གི་ད་ང་ཚོ་རང་སྐྱེ་དམན་ཨོ་ཙ་ཞིག་རེད། དེ་དུས་ཀྱི་ཀླད་པ་རྙིང་པའི་གི་སྐྱོན་ཞེ་པོ་ཅིག་བྱུང་ཡོད་རེད། ཕྱི་ལོ་1950་ཙམ་ནས་བོད་མི་ཚོས་ཆབ་མདོ་གཙོས་པའི་བོད་ས་ཡོངས་སུ་རྒྱ་ནག་གི་དྲག་ཤུགས་ལ་རྣམ་པ་འདྲ་མིན་གྱི་ཐོག་ནས་ངོ་རྒོལ་བྱས་པའི་རྗེས་འབྲས་སུ་བོད་མི་སྟོང་ཕྲག་མང་པོ་ཡི་ཚེ་སྲོག་ཤོར་ཡོད་པ་རེད། མེ་མདའ་དེ་དང་མདེའུ་དེ་ཁོའི་མདེའུ་ལ་ཁྲག་མ་འཇག་ཟེར་ན་དེ་ཁོ་ཚོ་ཁྲག་འཇག་ཟེར་ན་ཡང་སོ་སོ་སྲོག་ལ་དགྲ་གི་རེད། དེ་ཁོ་ཕོད་གི་མི་འདུག་ཡང་། དེ་ཁྲག་ལ་མ་འཇག་ཟེར་དེ་འདྲ་མདེའུ་དང་མེ་མདའ་ཡོད་ན་དེ་ཁུར། ད་ཡང་དེ་འདྲ་ཞིག་འགྲོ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 ། ལོ་18་བར་བར་འགྲོ་རེད། ལོ་18་རེད་ད་དེ་དེ་ནས་ཨ་མ་བདེན་པ་དེ་ནས་ང་ཚོ་ཤོང་ཆོས་ཐོག་བཅག་རེད། ཆོས་ཐོག་བཅག་ཅིག་འགྲོ་འདི་ད་ང་ཚོ་མཉམ་པོ་བླ་མ་ཡོད་རེད། སྐྱེ་དམན་ཡོད་རེད། སྤུ་གུ་ཡོད་རེད། མང་པོ་བྱེད་པོ་ཆོག་པ་ཡོད་རེད། ད་འདི་དགེ་རྒྱས་ཟེར་ས་འབྲོག་པ་ལུང་པ་སླེབས་ཚར་དུས་དེ་ནི་ང་ཚོ་ས་རང་ནས་ཡར་འོང་དགོས་ན་འོང་ཐུབ་ཀྱི་མི་འདུག། གང་ཡིན་ཟེར་ན་ང་ཚོ་མགོ་འཐེན་ན་གཅིག་ཁྱེར་ན་གཉིས་གསུམ་གྱི་ཁྱེར་ན་ཁོ་ཧ་ལས་ཡོང་བ་དེ་བླ་མ་དང་སྐྱེ་དམན་སྤུ་གུ་མང་པོ་ཡོད་རེད། ད་དེ་ཚོ་མགོ་འཐེན་གྱི་མི་འདུག། དེ་ནི་ང་ཚོ་ས་བྱང་བ་ཕར་ཕྱིན་རེད། བྱང་བ་བྱང་ཐང་ནས་ཡར་འོང་ལ་ད་ས་ཟླ་བ་4་ན་5་ན་ཅིག་རྒྱ་གར་ལ་སླེབས་མེད། བྱང་ཐང་ལ་ས་བྱང་ཐང་ཙང་ཙང་བྱང་ཐང་ཅུང་ཅུང་སླེབས་ཡོང་དུས་དེ་ནི་ཕ་རིའི་ཐང་ཁ་ཕི་དེ་གའི། དེ་སླེབས་སོང་། ཉ་གཅིག་ཁ་གི་ཚུར་ནང་བུ་ནང་ལ་མདང་གཡོ་ར་ཁོ་ཅིག་སླེབས་སོང་། དེ་ནི་གཞུག་མ་ད་འདི་ཤོར་ར་ལ་ད་ཁ་མེད་སྣ་མེད་ཤོར་ར་སྲིད་ལ་ཁ་མེད་སྣ་མེད་སྲིད་ཡོད་རེད། དེ་དུས་ཀྱི་ཀླད་པ་རྙིང་པའི་གི་སྐྱོན་ཞེ་པོ་ཅིག་བྱུང་ཡོད་རེད། ག་རེ་ཡིན་ཟེར་ན་ཁོ་སྐྱབས་བཅོལ་བ་རེད་ཟེར། ང་ཚོ་བོད་པ་རྒྱལ་ཁབ་འོག་མཁན་མི་ཞིག་རེད། ག་རེ་བྱེད་འཕྲོག་གི་རེད་ཟེར། མང་ཉུང་ཤོར་ནས་ཁ་ལག་ཁ་གོ་མ་རེད་ཅིག་ང་ཚོ་ཆུ་ཡི་ཁང་དྲུག་ཟེར་རྫིག་དྲགས་མ་རེད། ཡག་དྲགས་མ་རེད། ཁོ་ཀླད་པ་རྙིང་པ་བྱས། དེ་ནི་ཚོང་ཟོང་གི་བཀག་གི་འདུག་ག་ད་ལྟ་འདི་ནང་ལ་ཡོད་རེད། ཁྱེད་རང་ཚོ་ལོ་ཆུང་ཐག་དང་ལོག་ཆོས་བུ་རུང་རིང་པོ་རེད། རྩ་མེད་གཏོང་དགོས་རེད། མི་ཞིག་ལ་ཁ་མི་མགོ་བདུན་ཅུ་དོན་གྲངས་མེད་ན་གླགས་ཁ་གི་མ་རེད་ཟེར་ཁོ་རང་ཚོ་སྐད་ཐར་བསྡད་ཡོད་རེད། དེ་མང་ཉུང་ཐུག་འགྲོ་རེད། ད་ང་ཚོ་ད་ལྟ་ཐག་རིང་ཡོད་དེ་སུའི་སྐུ་དྲིན་ཟེར་ན་རྒྱ་བློ་བཟང་བཀྲ་ཡི་སྐུ་དྲིན་རེད། ད་སྐྱབས་མགོན་རིན་པོ་ཆེ་དེ་འདྲས་ཞུས་ཚར་རེད། རྩེ་པོ་ཏ་ལ་ནི་མང་ཉུང་བྱས་ནས་ཤོར་སོང་། ད་འགྲོ་ན་མེད་དེ་རྩ་མེད་བཟོ། ཁོ་སྔོན་མ་རྒྱ་མི་གི་མཐོང་ཚུལ་དཔོན་པོ་མཐོན་པོ་ཡིན། ཁོ་བརྒྱུད་ན་པགས་པ་བཤུ་གི་རེད་ཟེར་ནས་དེ་ནི་ང་ཚོ་ད་ལྟ་སྤྲེའུ་ཁམས་པ་སྔོན་མ་ཚོ་ཆུ་གྲུ་བོ་ཚོ་དེ་ནི་ས་ས་ས་དུང་ཡིན། ད་ལྟ་ལྷག་དེ་ཡིན་དེ་ཁོའི་སྐུ་དྲིན་རེད། དམག་སྒར་སྦུག་ལ་དམག་མི་ད་མཐའ་མ་བསྡད་ཡོད་རེད་པ། ཁོ་ཚོ་ཧ་བྲོས་ཚུར་བྲོས་བྱེད་ཀྱི་དེ་དོན་དག་ར་བོ་དེ་འདྲས་ལ་དམག་མི་ཡང་གཅིག་ནས་གཅིག་རུ་ལོས་ར་བོ་སྐྱེལ་ཅིག་མགྱོགས་པོ་བྱས་ན་མ་ཤེས། དེ་འདྲས་དམག་མི་དེ་ན་ལོས་ནས་བསད་ཀྱི། རྒྱ་མི་དེ་ན་ལོས་ནས་བསད་ཀྱི་ཟེར། ཁུ་འདྲས་ལོན་སྐྱེལ་ཅིག་ན་དེ་འདྲས་ག་ལ་ཡེ་ནས་མ་ཏིང་སེ་ཞུས་ན་དེ་མང་པོ་ཤེས་ཀྱི་ད་རེད། ང་ཚོ་རང་སྐྱེ་དམན་ཨོ་ཚ་ཤེས་རེད། རྒྱ་ནག་གཞུང་གིས་དེ་སྔོན་2021ལོར་བོད་བཅིངས་འགྲོལ་བཏང་ནས་ལོ་ངོ་70འཁོར་བའི་དུས་དྲན་ཟེར་བ་སྲུང་བརྩི་ཞུས་ཡོད་ཀྱང་། དོན་དངོས་ཐོག་1959ལོར་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་པའི་སྐབས། གཙོ་བོ་རྒྱ་ནག་གི་ཁེ་ཕན་ཁོ་ནར་དམིགས་ཏེ་བཙན་བཟུང་བྱས་པ་ཞིག་ཡིན་འདུག་རྒྱ་མི་སླེབས་བྱས་ནས་གང་བྱས་པས། འོ་དེ་གས་ཚང་མ་ཁོ་རང་ཆ་ཚང་པས་རྒྱ་མིའི་དུད་འགྲོ་རེད། མི་ཚང་ནང་ལ་ཨ་ནི་པས་ཅིག་ལྷ་སྐུ་རྟེན་གསུམ་འདྲ་དང་ཅིག་ཏིང་བདུན་ཚང་འདྲ་ཆུ་ངོ་མེད་པ་དེ་འདྲ་ཡོད་མ་རེད་བ། ད་དེ་དུས་ཨ་ནི་པས་ཚང་མ་དེང་སང་ནང་བཞིན་ཨི་སི་ཊིལ་དང་དེ་འདྲ་ཧ་ཡང་དཀར་པོ་སོགས་དེ་འདྲ་ཡོད་མ་རེད་བ། ཟངས་དང་རག་དང་དེ་འདྲའི་ཙང་ཙང་རེད། ལིང་དེ་ཁར་སྡོད་པ་རེད། གང་བྱས་ཕར་བྱས་ཚུར་བྱས་ཐ་ན་ནམ་ཤུགས་སྤྲང་པོ་འདྲ་འདྲ་བཟོས་པ་རེད། དང་པོ་ཕྱུག་པོ་དེ་ག་དེ་སྤྲང་པོ་བཟོས་པ་རེད། ཨོ་དེའི་གཞུག་ལ་ཨ་ནི་སྤྲང་པོ་དེ་ག་དེ་སྤྲང་པོ་བཟོས་པ་རེད། དེ་གང་བྱས་སྤྲང་པོ་འདྲ་མཉམ་བཟོས་པ་རེད། དེ་དུས་ནམ་ཞོར་གཅིག་ནས་ཨ་ནི་ག་རེ་ཟེར་བ་དེ་བྱས་དོ། ངའི་ཁང་པ་ཡིན། ངའི་ས་ཞིང་ཡིན་ཟེར་ག་གེ་མེད་པ་ཁྱོན་ནས། ང་ཚོ་ཅིག་དམག་མི་དང་སློབ་གྲྭ་ནང་བཞིན་ཡར་རྒྱུགས་ཟེར་ན་ཡར་འགྲོ་ཡ། མར་འགྲོ་ཟེར་ན་མར་འགྲོ་ཡ། ཅིག་འདི་ངའི་ཡིན། འདི་ཅིག་ཡིན་ཟེར་ཁྱོན་ནས་མེད་པ་བཟོས་ནས་ཁོ་རང་ཚང་མ་གཞུང་བཞེས་བཏང་བཞག་རེད་བ། ཨ་ནི་རྒྱ་མིས་པོ་ཏོ་ལ་ལ་ཡ་ཨ་ནི་མེ་སྒྱོགས་གྲངས་མེད་པ་བརྒྱབ་སོང་། བརྒྱབ་ནས་དེ་ནས་ཡང་ཁོས་པོ་ཏ་ལ་ཉམས་ཆག་འདྲ་བོ་ག་རེ་ཕྱིན་མེད་འགྲོ་བསམ། ཡང་ཁོས་མེ་སྒྱོགས་ཀྱི་དོ་པུ་ར་ཁང་དེ་ཡོད་རེད་བ། ཨ་ནི་དོ་དེ་པུ་ར་ཡལ་བཅུག་དོ་དེ་ཡལ་བཅུག་ནས་ཡང་བསྐྱར་ག་གེ་བྱས་ཡོད་མ་རེད། སྐྱོན་ཅི་བྱས་མི་འདུག་ཡང་བསྐྱར་མེ་སྒྱོགས་བརྒྱབ་སོང་། ཡང་མེ་སྒྱོགས་བརྒྱབ་ནས་ཁོ་ཚོ་ཀུན་ནས་ཧམ་པ་བྱས་ནས་ལྷ་ས་དུ་ང་ཚོ་ས་ཆ་ཅི་ད་ཅིག་འགུལ་སྐྱོད་རྒྱག་ཉེན་རེད་པ་བྱེད་ཀྱི་འདུག་མེ་སྒྱོགས་མང་ཆེ་ཕོ་བྲང་གཞུས་རེད། སྤྱན་རས་གཟིགས་བཀའ་དྲིན་གྱིས་ཕོ་བྲང་ལ་གཏོར་ན་མེ་སྒྱོགས་གཏོར་ན་དེ་གཞུས་རེད། མེ་མདའ་ལ་ད་ཆེན་ཚེ་དེ་ཚེ་གང་ཡོང་མེ་མདའ་ཟེར་ད་དོ་བས་མི་འདུག་གོ་ལ། མེ་སྒྱོགས་ཁོ་རང་གཏོར་ན་དེ་རྒྱས་གཞུས་རེད། དེ་ང་ཚོའི་སངས་རྒྱས་བཀའ་དྲིན་ཨ་ཙི་དེ་རང་རང་ནས་དད་པ་དཔེ་མི་སྲིད་པ་ཡོད། གང་ཡིན་ཟེར་ན། ཕོ་བྲང་ལ་མེ་སྒྱོགས་གཏོར་ན་དེ་རྒྱས་ཕུལ་རེད། རྣམ་རྒྱལ་ར་ག་ཐུག་ལ་ཆུ་གུ་ལ་ཧོབ་ཆོག་དེ་ཚེ་དོན་མ་ཞིག་གང་གུ་བྱས་ཡོད་མ་རེད། ང་ཕ་ཡུལ་ནས་ཡོང་འོང་དུས་ངའི་ཕ་རྒན་ཡོད་རེད། མ་རྒན་ཡོད་རེད། བུ་བདུན་ཡོད་རེད། སྲིང་མོ་སྤུན་ཀྱག་གཉིས་ཡོད་རེད། ཅེ་ཅེ་ཁོང་ཚོས་དགུ་10་11ཡོད་རེད། ད་ཤུལ་མ་ཟེར་དུས་མྱི་ཐིབས་པོ་གཅིག་ལུས་ཡོད་མ་རེད། ད་མི་གཅིག་ལུས་ཡོད་མ་རེད། གང་ག་སྤུན་ཀྱག་ནང་ནས་གང་ག་རྒྱག་བྱས་ཚར་རེད། པ་ཕ་ཨ་མ་ནང་ནས་ལྟོགས་ཤི་ཐེབས་ཚར་རེད། གྲོད་ཁོག་སྟོང་པ་ཁེལ་ཚར་རེད། རྒྱ་མི་རྩེད་ཐང་སླེབས་ད་རྒྱ་མི་རྩེད་ཐང་དང་པོ་ནས་ས་དོང་ནང་རྒྱ་མི་ཡོད་ཡོད་པ་རེད། ད་དེའི་ཁ་ལ་རྒྱ་མི་དམག་སྣོན་པས་སླེབས་ཚར། ད་ཁ་ཤས་ཀྱིས་རྩེད་ཐང་གོང་པོ་རེ་ལ་འཛིང་བསྡད་པ་རེད། ཁ་ཤས་ཀྱིས་ཡ་གི་ཡར་ལུང་ལ་ནས་དམག་གྲ་བསྒྲིགས་ནས་ཁོང་ཚོ་བསྡད་སོང་། དེ་ནས་ཁ་ཤས་ནི་ད་རྒྱལ་བ་རིན་པོ་ཆེ་ཕེབས་ཚར་རེད་ཟེར་ཏེ་སེམས་ཤུགས་ཆག་ཡིན་ན་ག་ཡིན་ད་ཁ་ཤས་ཨ་ནི་འཛིང་ངེས་ལས་དོན་ངན་མི་འོང་སོབ་ད་འདྲ་དེ་འདྲ་ཆགས་སོང་། ད་ང་ཚོ་ལ་གང་བཟོ་ཡ་ཟེར་མི་འདུག་དེ་ནི་ང་ཚོ་ལ་ཁོང་ཚོ་མཉམ་འདེགས་མཉམ་འདེགས་ལ་ཡར་བྲོས་ནས་ཨ་ནི་ད་མི་དོན་ངན་སུ་ཡིན་ད་འཛིང་ངེས་སུ་ཡིན་ཞེ་དྲག་ཤེས་མ་ཤེས་དོན་ལ་ཆགས་སོང་། ཕྱི་ལོ་1959ལོར་བོད་མི་སྟོང་ཕྲག་མང་པོ་རྒྱ་གར་ལ་བྲོས་བྱོལ་དུ་ཡོང་སྟེ། བཙན་བྱོལ་བའི་མི་ཚེ་སྐྱེལ་འགོ་བཙུགས་ཏེ་ད་ཆ་མི་ལོ་60ལྷག་འགྲོ་གི་ཡོད་པ་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་མུན་ནག་དང་གཉན་འཕྲང་ཆེ་ཤོས་ཀྱི་དུས་སྐབས་དེའི་རིང་། བཙན་བྱོལ་བོད་མི་ཚོས་མི་རབས་གསུམ་གྱི་ཚབ་བྱས་ཡོད་ལ། ལྷག་པར་དུ་བཙན་བྱོལ་གྱི་མི་རབས་དང་པོ་ཚོར་དཀའ་སྡུག་ཤུགས་ཆེན་མྱོང་དགོས་བྱུང་ཡོད་པ་རེད། མི་གཡོག་པོ་གྱོན་ནས་ནི་འདྲ་གཡག་རྫི་ནོ་ནི་འདྲ་གཡར་ནི་འདྲ་གཡག་རྫི་བྱས་ཞར་ཤོ་རྒྱབ་གྲོག་མོ་རྒྱབ་མ་ཆུ་ར་སོས་ཐན་ཐན་དཀའ་ལས་འདྲ་འདྲ་གཡོག་པོ་གྱོན་ར་ཧ་ནས་སོང་ནས་གཡོག་པོ་གྱོན་དེ་རེད་ར། གཡོག་པོ་གྱོན་དེ་ད་ཚུ་ད་ཚུ་འདི་ནི་ཏེ་ལྷོ་ནང་མི་ལྷོ་ནང་རུ་ཐན་ཧ་རྐང་འགྲོ་གི་མི་རེད་དེ་ལྷོ་ནང་རང་སྡོད་ཀྱི་ར། ད་ཚན་རིག་ཧ་ནས་ལོ་ན་ཐོན་རེ་ངོ་ཐོན་རྒྱག་སུ་ཡོད་ལ། ད་དེ་ནས་ཀུ་ལུ་མི་ན་གླིང་ལ་ཡར་འགྲོ་བྱས་ནས་ཡ་གི་ཀུ་ལི་རྒྱུགས་ནས་ལོ་16བསྡད་ཡིན། ཀུ་ལུ་མི་ན་གླིང་ཡ་གི་ཀུ་ལི་རྒྱུགས་བྱས་ནས་ལོ་16བསྡད་པ་ཡིན། དེ་ནས་གཞུག་གུ་ལ་དེ་རྒན་གསོ་ལ་འགྲོ་ཡ་གི་ཨ་ནི་ཐོ་རྒྱག་མཁན་ཞིག་སླེབས་སོང་། ད་ཁྱོད་རང་ལོ་ག་ཚོད་ཡིན་པ་ཟེར། ང་ལོ་དེ་འདྲ་དེ་འདྲ་ཡིན་ཟེར་ལབ་ཡིན། དེ་ཁོ་ཚོས་ཐོ་བརྒྱབ་བྱས་ནས་ཨ་ནི་ཁྱོད་རང་རྡ་རམ་ས་ལ་ནས་རྒན་གསོ་ལ་རྒྱུགས་ཟེར། དེ་བཏང་གནང་སོང་། ད་དེ་རྒན་གསོ་ལ་སླེབས་ནས་ང་ད་ལོ་23འགྲོ་གི་འདུག་ང་ཚོ་དེ་ས་ལོ་26ཙམ་ཙམ་ཞིག་བསྡད་པ་ཡིན། སྨར་ཁམས་ལ། ལགས་འོང་། ད་ཅིག་བོད་ལ་འགྲོ་ཡ་རག་གི་རེད། བོད་ལ་འགྲོ་ཡ་རག་གོ་སྐབས་རེད་དེ་འོ་དེ་རང་རེད། ད་ས་མཚམས་འདི་ཚོ་ག་ས་ག་ལ་འགྲོ་ས་མཚམས་བེད་དེ་དངོས་གནས་དྲང་གནས་ཕར་ཁྱོན་ནས་ཕར་རེད་ལ་ཨ་ནི། མི་ཚང་མ་འབད་རྒྱལ་བ་ལ་མ་ཤ་ཡ་དེ་འདྲའི་རྩེད་འགྲན་དེ་ཚོ་རེད་ལ་ཡ་འོ་ད་ཕར་འགྲོ་ཡ་ཡིན་པའི་སྐད་ཆ་ད་ཡང་ཅིག་གོ་སྐབས་རག་སོང་ན་ཅིག་མེད་རྩེད་འགྲན་དང་ཟ་ཆས་དང་དེ་ཚོ་མེད་ས་མཚམས་ཁྲིད་ལ་འོ་དགོས་རོགས་ཡ། འོ་དེ་ཚོ་ཚང་མ་ཡ་འོ་ར། ད་ཡང་ཅིག་གོ་སྐབས་རེ་ཅིག་མེད་དུས་ཚོད་ཅིག་ཡོང་ས་མ་རེད་ཟེར་དུས་ཡང་དེ་ཚོ་ཚང་མ་མ་ཅིག་འོ་ར་དེ་འདྲས་དེ་འདྲས། ཨ་ནི་ས་མཚམས་ན་བས་ཁྱེད་རང་ཚོ་ནི་འཇབ་དམག་རེད་ཟེར་ཨ་ནི། འཇབ་དམག་ཟེར་དེ་སོ་སོའི་མཐུན་རྐྱེན་སོ་སོས་སྒྲུབ་དགོས་རེད། རྒྱ་གར་གཞུང་གི་མཐུན་རྐྱེན་ཞིག་ཡོད་མ་རེད་ད། སྐྱབས་བཅོལ་བ་ག་ས་ག་ནས་བྲོས་ཡོང་མི་ཚང་མ་ལ་ཨ་ནི་བ་དེ་མུ་ས་མ་རེད་ལ་ཨ་ནི་བ་དེ་ཨ་ནི་རྒྱ་གར་གི་མི་70ཙམ་70ཙམ་བསྡད་ས་དང་སྨྱུག་མ་གི་ཁང་པ་རིང་པོ་དེ་འདྲ་བརྒྱབ་ནས་ཨ་ནི་དེ་ད་དེ་གཞན་པ་གང་ཡོད་མ་རེད། ལུང་པ་ཁོ་ན་སྟོང་པ་རེད་འདུག་སྔོན་མ་ཐང་ག་དེ་སྟོང་པ་རེད་འདུག་ཨ་ནི་དེ་ང་ཚོ་ཡོང་དུས་སྐབས་སུ་འོ་དེ་བཟོས་ནས་བསྡད་ས་བཟོས་ནས་དེ་ཁོང་ཚོ་ཁང་པ་དེ་འདྲ་འོ་ད་ང་ཚོ་དེའི་ནང་ལ་བསྡད་རེད། ད་དེའི་ནང་བསྡད་ནས་ད་སྤྱི་བཏང་མི་རྒྱ་གར་གི་ཟ་ཡ་འཐུང་ཡ་དེ་སྤྲད་ཡོད་རེད། ད་དེ་ང་ཚོས་བཟོ་མ་ཤེས་དཀའ་ངལ་ཆེན་པོ་ཞེ་པོ་འཕྲད་རོགས། ཨ་ནི་ད་མི་ཞེ་པོ་ཅིག་ཤི་རེད་ད་དེ་བ་ལ། གནམ་གཤིས་དང་གནམ་གཤིས་ཚ་བ་དེ་ནི་བོད་དེ་བོད་ཀྱི་མི་ལ་དེ་གནམ་དེ་འདྲ་ནང་ལ་བསྡད་ཡ་གི་བོད་དེ་ཉམས་མྱོང་མེད། དེ་དུས་ད་མི་ཚོ་འདིར་བཤད་སྟངས་དེ་ནི་འདི་མི་6000ཙམ་ཤི་བའི་སྐད་ཆ་བཤད་གི་འདུག་དེ་བ་ལ། ད་ཉི་མ་རེ་རོ་བདུན་བརྒྱད་དེ་འདྲ་བོད་དེ་ཨ་ནི་བོད་དེ་མེ་སྲེག་གཏོང་དགོས་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གཟའ་མཇུག་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་། བསོད་ཚེ་ལགས་ཀྱིས་བླངས་པའི་གླུ་གཞས་རྒྱལ་དར་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། སེམས་པ་ཡ་དང་སེམས་ཤུགས་སྤྲད་དང་། རང་བཙན་དོན་དུ་སྐད་དང་ཡུལ་དང་། རྡོག་རྩ་གཅིག་སྒྲིལ་ང་ཚོའི་ལག་ཆ། ཚང་མས་མཉམ་དུ་རང་བཙན་ལེན་དགོས། སེམས་ཤུགས་མ་ཆག་དུས་ཚོད་ཡོད་རེད། རྡོག་རྩ་གཅིག་སྒྲིལ་ངང་ནས་ལོངས་ཤོག་སེམས་པ་ང་ལ་ཡ། སེམས་ཤུགས་ང་ལ་སྤྲད་དང་བོད་མི་ཚོ། རང་གི་རྒྱལ་ཁབ་དོན་དུ། ཚང་མས་སྐད་ཤུགས་ཆེན་པོའི་ངང་ནས་གསུངས་དང་། ང་དང་མཉམ་དུ། When I get older, I will be stronger. They call me freedom, just like a waving flag. ཨོ་རྒྱལ་དར་གཡུག་ཨོ་རྒྱལ་དར་གཡུག When I get older, I will be stronger. They call me freedom, just like a waving flag. ཨོ་རྒྱལ་དར་གཡུག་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 ཨོ་ཨོ་ཨོ་ཨོ། དང་ཡུག་དང་རྡོག་རྩ་གཅིག་སྒྲིལ་ང་ཚོའི་ལག་ཆ། ཚང་མས་